This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་དགོང་དྲོ་བདེ་ལེགས། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་19་དང་ཕྱི་ལོ་2024་ལོའི་སྤྱི་ཟླ་ལྔ་པའི་ཚེས་27་རེས་གཟའ་ཟླ་བའི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལེ་ཚན་ཁག་གཤམ་ལ་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། དགོན་སྡེ་ཁག་གི་ནང་ཚན་རིག་སློབ་སྦྱོང་དང་ཞིབ་འཇུག་པ་སྐྱེད་སྲིང་གནང་རྒྱུ་དེ་ནི་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་ཆེན་དང་བོད་ཀྱི་ཚན་རིག་ལས་རིམ་གྱི་དམིགས་ཡུལ་རེད་ཅེས་ལས་གཞི་དེའི་ཕྱག་སྦྲེལ་འགན་འཛིན་ཚེ་བརྟན་སྒྲོལ་དཀར་ལགས་ནས་གསུངས་པའི་སྐོར་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། བོད་མི་ཚོས་བོད་ཡིག་བདག་ཉར་ཡག་པོ་གནང་ཐུབ་པ་ཡིན་ཚེ་བོད་པའི་ཆོས་དང་རིག་གཞུང་རྒྱུན་གནས་ཐུབ་རྒྱུའི་ཕན་ཐོགས་ཡོད་པ། ཐར་རྩེ་མཁན་རིན་པོ་ཆེ་མཆོག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པའི་སྐབས་གསུངས་པའི་སྐོར་དང་། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་འགུལ་རིས་བརྙན་ཐུང་གིས་ཕྲུ་གུ་ཚོ་སྒྲུང་ཤོད་པ་དང་སློབ་སྦྱོང་གི་ནུས་པ་ཤུགས་ཆེ་རུ་བསྐྲུན་བཞིན་ཡོད་པ་བཞིན། ཤེས་རིག་ལས་ཁུངས་ཀྱིས་བོད་ཀྱི་སྐད་ཡིག་དང་ལྷག་པར་དུ་སློབ་གྲྭ་ཁག་ནང་བོད་སྐད་ཀྱི་རྨང་གཞི་བརྟན་པོ་ཞིག་ཡོང་བའི་ཆེད། བྱིས་པའི་རྩོམ་སྒྲུང་དང་ཕྲུ་གུ་རང་གི་ཐོག་ལ་དམིགས་པའི་སྒྲུང་དེབ་ལྟ་བུ་ཆ་བཞག་ན། ཨ་ཁུ་ཕག་པ་ཞེས་པའི་འགུལ་རིས་བརྙན་ཐུང་སོགས་བཟོས་ཡོད་པར་བརྟེན། ཨ་ཁུ་ཕག་པའི་འགུལ་རིས་བརྙན་ཐུང་ནང་གི་ཨ་ཁུ་ཕག་པའི་མི་སྣའི་སྒྲ་སྦྱོར་གནང་མཁན་མི་དམངས་ཆུང་བདག་ལགས་སུ་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་དཔྱད་བརྗོད་གླེང་སྟེགས་ལེ་ཚན་ནང་ཉེ་ཆར་ཕྱི་ཟླ་ལྔ་པའི་ཚེས་23་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པའི་ཐད་གླེང་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་ལ། བྱེས་ཀྱི་དགོན་སྡེ་ཁག་ནང་ཚན་རིག་སློབ་སྦྱོང་དང་ཞིབ་འཇུག་པ་སྐྱེད་སྲིང་གནང་རྒྱུ་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་དམིགས་ཡུལ་ཆགས་ཡོད་སྐོར། བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། རྒྱ་གར་རྡ་རམ་ས་ལར་བོད་མིའི་དབུ་ཁྲིད་གོང་ས་མཆོག་གི་དཔེ་མཛོད་དང་ཡིག་ཚགས་ཁང་དུ་ཨ་མི་རི་ཁའི་ཨེ་མོ་རི་གཙུག་ལག་སློབ་ཆེན་དང་བོད་ཀྱི་ཚན་རིག་ལས་རིམ་གྱི་ནང་གྲྭ་བཙུན་སློབ་གཉེར་བ་གི་ཞིབ་འཇུག་ཚོགས་འདུ་དང་ཟབ་སྦྱོང་ཟིག་སྤྱི་ཟླ་5་པ་གི་ཚེས་པ་25་གི་ཉི་མ་དགེ་འདུན་པ་གི་ཚན་རིག་ཤེས་ཡོན་གྱི་མ་འོངས་ཁ་ཕྱོགས་ཟེར་བ་གི་བརྗོད་གཞི་དང་འབྲེལ་ཏེ་གནང་བའི་སྟེང་། ལས་འཆར་འདིའི་དམིགས་ཡུལ་གཙོ་བོ་ནི་དགོན་སྡེ་ཁག་གི་ནང་གྲྭ་བཙུན་ཚན་རིག་སློབ་སྦྱོང་དང་ཞིབ་འཇུག་པ་གང་མང་སྐྱེད་སྲིང་གནང་རྒྱུ་དང་། ལས་རིམ་དེ་མྱུར་མོ་འགྲུབ་པར་དགོན་སྡེ་ཁག་གི་ནང་ཚན་རིག་འགོ་ཁྲིད་བདུན་བདམས་ཡོད་པ་གི་སྐོར། གོང་ས་མཆོག་གི་མཚན་ཐོག་ནས་ཚན་རིག་མཁས་པ་གི་ལས་འཆར་བཟོས་ཏེ། ཨེ་མོ་རི་གི་སློབ་ཆེན་དུ་ཚན་རིག་སློབ་གཉེར་གནང་བར་གཏོང་བཞིན་པ་གི་ནང་ཆོས་བརྒྱུད་རིས་མེད་ཀྱི་གྲྭ་བཙུན་ཚུད་ཡོད་པ་སོགས། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ཕྱག་སྦྲེལ་འགན་འཛིན་ཚེ་བརྟན་སྒྲོལ་དཀར་ལགས་ནས་ངོ་སྤྲོད་གནང་གི་འདུག། བསྟན་འཛིན་གྱི་སྐྱབས་མགོན་རིན་པོ་ཆེ་མཚན་ཅན་གྱི་ལས་འཆར་ཡིན་པ་ཡིན་ན་ད་ཨ་ནི་2010་ནས་འདུག་འགོ་བཙུགས་ཅིག་ཆགས་བསྡད་ཡོད། ད་ལྟ་བར་དུ་ལ་ཨ་ནི་གྲངས་ཀ་37། འདི་ནང་ལོགས་ལ་ཕེབས་གནང་མཁན་འདི་ཚང་མ་ལོ་ཨ་ནི་ཆོས་བརྒྱུད་ཚང་མ་ནས་ཡོད་པ་བྱས། བོད་ནས་ཡོད་རེད། འདི་མཉམ་དུ་ལ་བཙུན་མ་ཡོད་རེད། གང་ཅི་དཔེ་ཡག་པོ་བྱས་འདུག་འགྲོ་ཡོད་ཞུ་ཡིན། ཁོ་རང་ཚོ་ཡིན་པ་ཡིན་ན་ཕ་གིའི་ཨེ་མོ་རི་ལ་བཞུགས་པའི་རིང་ག་ལ་ཚན་རིག་དང་ད་ཅིག་སྐྱེ་དངོས་ཡིན་ནའི་དངོས་ཁམས་ཡིན་ནའི་ག་རེ་ཡིན་ནའི་གང་ཚང་ཅིག་སློབ་སྦྱོང་གནང་བྱས་ནས་འདིར་རྒྱ་གར་ལ་ཕེབས། དགོན་པ་ནང་ལོགས་འགན་བཞེས་པ་འདི་འབྲེལ་མཐུད་པ་གནང་ཡོད་རེད། དགེ་ལགས་གནང་ཡོད་རེད། སྐད་སྒྱུར་གནང་ཡོད་རེད། གང་ཅི་ཅིག་མང་པོ་ཅིག་གི་འདུག་འགན་བཞེས་བྱས་ནས་ཧ་ལས་ཀྱི་ཕྱག་ལས་ཡག་པོ་གནང་ཡོད་རེད་ཞུ་ཡིན། ཚོགས་འདུ་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀྱང་གདན་ཞུ་གནང་ཡོད་པར་བརྟེན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨེ་མོ་རི་གི་ཉམས་མྱོང་གི་ཐོག་ནས་དགེ་རྒན་ཚོར་སློབ་སྦྱོང་འཕུར་སྟངས་ཀྱི་ལས་གཞི་རྒྱ་ཇེ་ཆེར་གཏོང་བ་སོགས་ཡོང་བར། བོད་མིའི་སྒྲིག་འཛུགས་ཀྱིས་མཉམ་རུབ་ཐབས་ཤེས་གང་ཐུབ་གནང་ཆོག་པ་བཅས་ཀྱི་གསལ་སྟོན་གནང་གི་འདུག། ད་ལྟ་ཨེ་མོ་རི་གི་དེའི་ཉམས་མྱོང་གི་ཐོག་ནས་ཡང་དགེ་རྒན་ཚོ་ཅིག་སློབ་སྦྱོང་སྤྲད་སྟངས་དང་དེ་ཚོའི་ཐོག་ལ་ལས་གཞི་ཅིག་ད་ལྟ་མུ་མཐུད་ནས་འགྲོ་བཞིན་པ་དེ་ཚོ་ཡང་རྒྱ་ཆེ་རུ་གཏང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་ན། དེ་ཚོའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱིས་ཅིག་མཉམ་རུབ་འདྲ་བོ་ག་འདྲ་ཞིག་བྱ་དགོས་ས་རེད། དེ་འདྲའི་ཐབས་ཤེས་འདྲ་ཅིག་ཡོད་པ་ཡིན་ན་ནི་ང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་ཞུ་ཆོག་པ་བྱེད། ད་རིང་དེ་རིན་པོ་ཆེ་དང་དགེ་བཤེས་ལགས་རྣམ་པ་ཚོས་དགོངས་ཚུལ་ག་རེ་བཏོན་པ་ཡིན་ནའི་དེ་རྒྱ་ཁྱབ་ཀྱི་ང་ཚོ་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཚང་མ་ལོག་ལ་ཡང་ཐུགས་སྨོན་གསོས་ཐུབ་ཡ། གཞན་ཡང་ཚོགས་ཐོག་ཏུ་ཆེད་མངགས་གདན་ཞུས་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ནས་ཀྱང་། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ཚན་རིག་པ་དང་འབྲེལ་བ་བྱུང་བ་གི་བརྒྱུད་རིམ་གྱི་སྐོར་ངོ་སྤྲོད་དང་འབྲེལ། དེང་དུས་ཡར་རྒྱས་ཆེ་བ་གི་ཡུལ་ལུང་ཁག་དང་བསམ་བློའི་དཀའ་ངལ་ཧ་ལས་པ་ཆེན་པོ་ཡིན་པས། ནུབ་ཕྱོགས་ཀྱི་སྤྱི་ཚོགས་སུ་ནང་པའི་སེམས་ཁམས་རིག་པ་གི་རྣམ་གཞག་ཧ་ཅང་གལ་ཆེན་ཆགས་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། དེང་དུས་ཀྱི་ཚན་རིག་ཤུགས་ཆེན་པོ་དར་ས་དེའི་ནང་ལོགས་ལ་ད་ནང་ནས་ཤི་ནས་ཤི་ལ་ཁ་ཤོར་ཡ་དེ་ཞེ་པོ་ཅིག་ཚད་མཐོན་པོ་བྱུང་ཡོད་རེད། ཤི་གཟུགས་ཅན་དང་འབྲེལ་བའི་རིག་གནས་དེ་ཚད་མཐོན་པོ་ཞེ་པོ་བྱུང་ཡོད་རེད་དེ། ད་དེའི་གི་འདང་གི་མེད་པ་དེ་གསལ་པོ་ཆགས་ཡོང་དུས་སྒང་ལ་ད་ནང་ལ་ཚུར་ཞུགས་ནས་སེམས་ཁམས་ལ་ཞིབ་འཇུག་བྱས་ཏེ་འགོ་ཅིག་བཙུགས་ཡོང་བ་རེད། ད་དེ་ཁ་ཐུག་དེ་ལ་ནང་པ་སངས་རྒྱས་པའི་གཞུང་ལུགས་ཀྱི་ནང་ལོགས་ལ་བྱུང་བསྡད་པའི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་བེད་སྤྱོད་ཆེན་པོ། ང་ཚོ་ནང་པའི་གཞུང་ལུགས་ནས་བྱུང་བའི་སེམས་ཁམས་རིག་པའི་རྣམ་གཞག་དེ་ལྷ་སྒྲུང་བཤད་བསྡད་པའི་བཟོ་འདྲ་ཅིག། ཚོད་དཔག་བཤད་བསྡད་པའི་བཟོ་འདྲ་ཅིག། ལྟ་གྲུབ་ཀྱི་རྣམ་གཞག་ཙམ་ཡིན་པ་ཅིག་རྩ་ནས་མ་ཡིན་པ། ལོ་སྟོང་ཕྲག་རིང་ལ་མི་ཚེ་ཁོ་རང་རི་ལ་བཞུགས་ནས་ཞིབ་འཇུག་གནང་པའི་ཉམས་མྱོང་གི་འབྲས་བུ་དེ་ཚོ་གྲས་དེ་ད་ཡིག་ཐོག་ལ་ཕབ་ཡོད་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་གི་དགེ་རྩ་ཁང་དང་ཨེ་མོ་རི་གཙུག་ལག་སློབ་ཆེན་གྱི་བཀོད་སྒྲིག་གི་ཚན་རིག་ཟབ་སྦྱོང་དང་བགྲོ་གླེང་འདིར། བོད་ཕྲུག་ཁྱིམ་སྡེ་དང་དཔེ་སྟོན་སློབ་གྲྭ། གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་རྭ་སྟོད་གྲྭ་ཚང་དང་བཀྲ་ཤིས་ལྷུན་པོ། ས་སྐྱ་དང་བྱང་ཆུབ་ཆོས་གླིང་བཅས་ཀྱི་གྲྭ་བཙུན་དང་སློབ་ཕྲུག་ཧ་ཅང་མང་བོ་བཅར་ཡོད་པ་མ་ཟད། ཨེ་མོ་རི་གཙུག་ལག་སློབ་ཆེན་གྱི་དགེ་རྒན་དང་སློབ་ཕྲུག་བཅས་ཁྱོན་བསྡོམས་པ་གི་ཚོགས་ཞུགས་པ་200་ལྷག་ཡོད་པར། གོང་ས་མཆོག་གིས་མཇལ་ཁ་བཀའ་སློབ་ཀྱང་སྩལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཐེངས་འདིའི་གསར་འགྱུར་ཁག་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་གཡུ་སྒྲོན་གཉིས་ནས་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་6་པ་ནས་10་པའི་འགོ་སྟོད་བར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་གནང་རྒྱུ་དང་། ཚོགས་པ་མི་འདྲ་བས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་སོགས་ཀྱི་མཛད་འཆར་ཁག་ཅིག་གསལ་བསྒྲགས་གནང་འདུག། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དྲ་རྒྱའི་ཐོག་མཛད་འཆར་བཀོད་པར་གཞིགས་ན། ཕྱི་ཟླ་6་པའི་ཚེས་2་ནས་4་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་གཞོན་སྐྱེས་ཚོར་དབུ་མའི་ལྡེ་མིག་གི་ཆོས་འབྲེལ་སྩལ་རྒྱུ་དང་། ཕྱི་ཟླ་6་པའི་ཚེས་11་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྙིང་པ་དང་སྨན་རྩིས་ཁང་། སྐུ་སྲུང་རྙིང་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། ཕྱི་ཟླ་9་པའི་ཚེས་12་དང་13་ཉིན་གཉིས་རིང་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན་ཆོས་འབྲེལ་བཀའ་དྲིན་སྩལ་གནང་རྒྱུ་དང་། ཕྱི་ཟླ་9་པའི་ཚེས་18་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་དང་། བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་རྫོང་ཁག་ཌལ་ཧོ་སིའི་སློབ་ཕྲུག་རྙིང་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། ཕྱི་ཟླ་9་པའི་ཚེས་20་ནས་ཕྱི་ཟླ་10་པའི་ཚེས་2་བར་གཟའ་འཁོར་གཉིས་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན་ཆོས་འབྲེལ་བཀའ་དྲིན་སྩལ་གནང་རྒྱུ་ལས། ཕྱི་ཟླ་9་པའི་ཚེས་30་དང་ཕྱི་ཟླ་10་པའི་ཚེས་1་ཉིན་གཉིས་རིང་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ཆེན་མོའི་ལེའུ་8་པའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཟླ་10་པའི་ཚེས་2་ཉིན་ཐའེ་ཝན་དད་ལྡན་པ་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བཅས་ཀྱི་ཆོས་འབྲེལ་བསྐྱངས་གནང་གི་ཡོད་པ་བཀོད་འདུག། ཡང་རྒྱ་ནག་གི་སྲིད་བློན་ལི་ཆང་གིས་ལྷོ་ཀོ་རི་ཡའི་རྒྱལ་ས་སི་ཨོལ་ནང་ཉི་ཧོང་དང་ལྷོ་ཀོ་རི་ཡ། རྒྱ་ནག་བཅས་ཀྱི་འགོ་ཁྲིད་ཚོས་ལོ་4འི་རྗེས་སུ་ཚོང་འབྲེལ་དང་བདེ་འཇགས་སྲུང་སྐྱོབ་ཐད་གྲོས་མོལ་བསྐྱར་གསོ་བྱས་པ་དེར་བསྔགས་བརྗོད་བྱས་འདུག། རྒྱ་ནག་གི་སྲིད་བློན་ལི་ཆང་ཡིས་ལྷོ་ཀོ་རི་ཡའི་སྲིད་འཛིན་ཡོང་སུག་ཡོལ་ལ་དང་། ཉི་ཧོང་གི་སྲིད་བློན་ཧྥོ་མི་ཡོ་ཁི་ཤི་དཱ་ལྷན་དུ་ལྷོ་ཀོ་རི་ཡའི་རྒྱལ་ས་སི་ཨོལ་ནང་ད་རིང་གཟའ་ཟླ་བའི་ཉིན་མཇལ་འཕྲད་བཀའ་མོལ་གནང་སྟེ། ཡུལ་གྲུ་གསུམ་དབར་རང་དབང་ཐོག་ནས་ཚོང་འབྲེལ་བསྐྱར་གསོ་བྱ་རྒྱུར་འབད་བརྩོན་གནང་རྒྱུའི་སྐོར་མོས་མཐུན་བྱུང་འདུག། གོང་ཞུས་ཡུལ་གྲུ་གསུམ་གྱི་སྲིད་འཛིན་དང་སྲིད་བློན་རྣམས་ཀྱི་ཆེས་མཐོའི་ཚོགས་འདུ་དབུ་འཛུགས་གནང་སྐབས། རྒྱ་ནག་གི་སྲིད་བློན་ལིས་ཚོགས་འདུ་དེ་ནི་ཡང་བསྐྱར་འགོ་བཙུགས་པ་དང་འགོ་ཚུགས་གསར་པ་ཞིག་ཡིན་ལུགས་དང་། དེ་ནི་ཤར་ཨེ་ཤི་ཡའི་དཔལ་འབྱོར་གྱི་སྟོབས་ཤུགས་ཆེ་བའི་རྒྱལ་ཁབ་གསུམ་གྱི་མཉམ་འབྲེལ་བསྐྱར་གསོ་བྱས་པ་ཞིག་ཡིན་ལུགས་འགྲེལ་བརྗོད་བྱས་པ་དང་དུས་མཚུངས། དེ་ལྟར་ཡོང་བར་ཆབ་སྲིད་ཁག་དཔལ་འབྱོར་དང་ཚོང་འབྲེལ་གྱི་གནད་དོན་ནས་ལོགས་སུ་དབྱེ་བ་ཕྱེ་དགོས་པ་དང་། རང་ཉིད་སྲུང་སྐྱོབ་བྱ་རྒྱུའི་སྲིད་བྱུས་མཚམས་འཇོག་དགོས་ལུགས་ཀྱང་བརྗོད་འདུག། ད་དུང་ཁོང་གིས་རྒྱ་ནག་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཡུལ་གྲུ་གསུམ་གྱི་འབྲེལ་ལམ་དེ་དུས་ནམ་ཡང་འགྱུར་བ་འགྲོ་རྒྱུ་མིན་ལུགས་དང་། མངའ་ཁུལ་དེའི་བདེ་འཇགས་དང་བརྟན་ལྷིང་སྲུང་སྐྱོབ་བྱ་རྒྱུའི་དམིགས་ཡུལ་འགྱུར་བ་འགྲོ་རྒྱུ་མིན་ལུགས་ཀྱང་བརྗོད་འདུག། ལྷོ་ཀོ་རི་ཡའི་རྒྱལ་ས་སི་ཨོལ་ནང་གི་ཨི་ཧ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ལིབ་ཨེ་རིག་ཨིས་ལི་ལགས་ཀྱིས། རྒྱ་ནག་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཡུལ་གྲུ་གསུམ་གྱི་དཔོན་རིགས་རྣམ་པའི་ཆེས་མཐོའི་ཚོགས་འདུ་དེ་ནི་འཛམ་གླིང་གི་ཆབ་སྲིད་བསྐྱར་གསོ་བྱ་རྒྱུ་མིན་པར། ཕན་ཚུན་མ་མཐུན་པའི་རྩོད་རྙོག་ཡོད་པ་ཁག་སེལ་ཐབས་ཆེད་ཡིན་སྐོར་འགྲེལ་བརྗོད་གནང་འདུག། རྒྱ་ནག་དང་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ལྷོ་ཀོ་རི་ཡ་དང་ཉི་ཧོང་བཅས་ཀྱིས་རྒྱ་ནག་དང་ཨ་རི་གཉིས་བར་ཡིད་ཆེས་མེད་པ་དང་། མང་གཙོའི་ལམ་ལུགས་ཐོག་ནས་རང་སྲིད་རང་གིས་སྐྱོང་བཞིན་པའི་ཐའེ་ཝན་རྒྱ་ནག་གིས་རང་ཉིད་ལ་བདག་དབང་ཡོད་ལུགས་བཤད་པ་དང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་ཁག་གི་སྐོར་མ་མཐུན་པའི་ཞེད་སྣང་དངངས་འཚབ་ཡོད་པ་ཁག་ཞི་ཐབས་ཡོང་བའི་འབད་བརྩོན་གནང་བ་ཞིག་ཡིན་པ་སོགས་ཀྱི་གནས་ཚུལ་འདུག། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཞི་བདེ་རྒྱ་མཚོའི་གླིང་ཕྲན་རྒྱལ་ཁབ་ཕ་པོ་ཝ་ནིའུ་གྷི་ནིའི་ནང་རང་བྱུང་གི་གནོད་འཚེ་ཕོག་པར་བློ་ཕམ་དང་རོགས་སྐྱོར་བྱ་རྒྱུའི་གྲ་སྒྲིག་ཡོད་ལུགས་བཤད་འདུག། དེ་ཡང་མི་འབོར་ས་ཡ་10་ཡོད་པའི་ཞི་བདེ་རྒྱ་མཚོའི་གླིང་ཕྲན་རྒྱལ་ཁབ་ཕ་པོ་ཝ་ནིའུ་གྷི་ནིའི་ནང་ས་རུད་ཀྱི་གནོད་འཚེ་ཚབས་ཆེ་བྱུང་བར་བརྟེན། རེས་གཟའ་ཟླ་བའི་ཉིན་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་བློ་ཕམ་བྱུང་ཚུལ་དང་རོགས་སྐྱོར་བྱ་རྒྱུ་ཡིན་ལུགས་བཤད་ཡོད་པ་དང་། ཕ་པོ་ཝ་ནིའུ་གྷི་ནི་རྒྱལ་ཁབ་དེའི་དཔོན་རིགས་ནས། ད་རེས་ཕྱི་ཟླ་5་པའི་ཚེས་24་རེས་གཟའ་པ་སངས་ཉིན་ས་རུད་གནོད་འཚེའི་ནང་མི་གྲངས་2000་ལྷག་རྐྱེན་འདས་སུ་ཕྱིན་ཡོད་པའི་སྐོར་གསུངས་འདུག། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཉེ་ཆར་ཕ་པོ་ཝ་ནིའུ་གྷི་ནིའི་ནང་ས་རུད་ཚབས་ཆེ་བྱུང་སྟེ་མི་ཤི་རྨས་དང་རྨས་སྐྱོན། རྒྱུ་ནོར་ལ་གནོད་སྐྱོན་ཚབས་ཆེ་བྱུང་བ་ཧ་ཅང་བློ་ཕམ་བྱུང་ཞིང་། རྒྱ་ནག་གཞུང་དང་མི་མང་གི་ཚབ་བྱས་ཏེ་གོད་ཆག་བྱུང་ཡུལ་གྱི་ནང་མི་དང་རྨས་སྐྱོན་ཕོག་པའི་མི་མང་ལ་སེམས་གསོ་དང་གདུང་སེམས་མཉམ་སྐྱེད་ཡོད་ལ། རྒྱ་ནག་གཞུང་ཕྱོགས་ནས་རོགས་རམ་བྱ་རྒྱུའི་གྲ་སྒྲིག་ཡོད་ཟེར་བཤད་འདུག། ཕ་པོ་ཝ་ནིའུ་གྷི་ནིའི་རྒྱལ་ས་ཕོར་མོར་སི་བྷའི་ནང་གི་ཧྥ་རན་སི་གཞུང་ཚབ་ཁང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་རེས་གཟའ་མིག་དམར་ཉིན་ས་གནས་ཀྱི་སྔ་དྲོའི་ཆུ་ཚོད་10་པའི་ཐོག་ལ་དྲ་ལམ་བརྒྱུད་ནས་ཚོགས་མི་རྒྱལ་ཁབ་རྣམས་ཛ་དྲག་གི་རོགས་སྐྱོར་ཚོགས་འདུར་གོ་སྒྲིག་ཞུས་ཡོད་པའི་སྐོར་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་ནང་འཚམས་གཟིགས་ལ་ཕེབས་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མའི་ཁལ་མེ་ཁོལ་མཆོག་གིས་ཐའེ་ཝན་ནས་ཨ་རིའི་སར་ནས་གོ་མཚོན་ལག་ཆ་མངགས་ཉོ་བྱས་པ་ཁག་ཐའེ་ཝན་ཕྱོགས་སུ་ཡོང་གི་ཡོད་སྐོར་གསུངས་ཡོད་པའི་གནས་ཚུལ་འདུག། དེ་ཡང་ཐའེ་ཝན་ནང་འཚམས་གཟིགས་ཕེབས་པའི་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་མཆོག་ནས་བདུན་ཕྲག་སྔོན་མའི་ནང་རྒྱ་ནག་གི་དམག་མིས་ཐའེ་ཝན་གྱི་མཐའ་འཁོར་ལ་དམག་རྩལ་སྦྱོང་བརྡར་བྱས་ཏེ་དྲག་པོའི་སྡིགས་ར་བཏང་བ་དེ་ཡིས་ཨ་རིར་བརྡ་ལན་ཤུགས་ཆེ་ཞིག་སྤྲད་པར་བརྟེན་ནས། ཐའེ་ཝན་གྱིས་ཨ་རིའི་ས་ནས་མེ་ཤུགས་འཕུར་མདེལ་བཀག་འགོག་བྱེད་ཐུབ་པའི་གོ་མཚོན་ལག་ཆ་སོགས་པ་གང་མགྱོགས་མཁོ་སྤྲོད་གནང་རྒྱུ་ཡིན་ལུགས། ད་རེས་གཟའ་ཟླ་བའི་ཉིན་ཁོང་གིས་ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཆིང་ཏེ་མཆོག་མཇལ་འཕྲད་གནང་བའི་རྗེས་སུ་གསར་འགོད་པ་ཚོར་གསུངས་འདུག་ལ། ད་དུང་ཁོང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་གྱི་གླིང་ཕྲན་ནང་དྲག་པོའི་བཙན་འཛུལ་བྱས་པ་ལས་བྱུང་བའི་བྱ་དགའ་ལས་ཉེན་ཚབས་ཆེ་བ་ཡོད་པ་དེ་སྟོན་ཕྱིར། ཐའེ་ཝན་ལ་གོ་མཚོན་ལག་ཆ་འདང་ངེས་བཞིན་པ་དགོས་ཀྱི་ཡོད་སྐོར་ཡང་གསུངས་འདུག། ཡང་ཁོང་གིས་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་མཆོག་དང་ཁོང་རྣམ་གཉིས་དབར་ཐའེ་ཝན་གྱི་བྱང་ཕྱོགས་སུ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་གི་གླིང་ཕྲན་དེར་ཉེན་ཁ་བཟོ་བཞིན་པ་དེ་དག་སྐོར་དུས་རྟག་ཏུ་ཞི་ཞིང་དུལ་བ་དང་ཐད་ཀར་བཀའ་མོལ་གནང་གི་ཡོད་པ་དང་། རྒྱ་ནག་གི་འཇིགས་སྐུལ་ལ་འགོག་རྒོལ་མ་བྱས་ཚེ་ཞི་ཅིན་ཕིང་ལ་བཙན་ཤུགས་ཆེ་བ་དང་རྟུལ་ཕོད་ཅན་གྱི་ཆེ་བསྟོད་ཡོད་སྐོར་ཡང་གསུངས་འདུག། ཡང་དེའི་ཁ་སྣོན་དུ་ཁོང་གིས་རྒྱ་ནག་ནས་ཐའེ་ཝན་ནང་དྲག་པོའི་བཙན་འཛུལ་བྱ་རྒྱུ་འགོག་ཐབས་སུ་ཡུལ་དེའི་རྒྱ་མཚོའི་ཁུལ་ལ་མཚོ་དམག་གྲུ་གཟིངས་ཀྱི་མེ་ཤུགས་འཕུར་མདེལ་ཁག་ལ་འགོག་རྒོལ་བྱ་རྒྱུའི་ཧར་པུན་ཞེས་པའི་གོ་མཚོན་ལག་ཆ་ངེས་པར་དུ་དགོས་པར་དོ་སྣང་བྱེད་དགོས་ལུགས་དང་། འདི་ལོའི་སྤྱི་ཟླ་11་པའི་ནང་ཨ་རིའི་ནང་རྒྱལ་ཡོངས་འོས་བསྡུ་གནང་བའི་རྗེས་སུ། ཨ་རིའི་སྲིད་འཛིན་དུ་རྒྱལ་ཁ་སུ་ཐོབ་ན་ཡང་ཐའེ་ཝན་ལ་ཨ་རིས་རྒྱབ་སྐྱོར་མུ་མཐུད་ནས་གནང་རྒྱུ་ཡིན་སྐོར་ཡང་གསུངས་འདུག། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་མཆོག་མཇལ་འཕྲད་གནང་སྐབས། ཐའེ་ཝན་གྱིས་རང་ཉིད་སྲུང་སྐྱོབ་བྱ་རྒྱུའི་ནུས་སྟོབས་རྒྱ་སྐྱེད་གཏོང་རྒྱུ་ཡིན་ལུགས་གསུངས་པ་མ་ཟད། ཐའེ་ཝན་མི་མང་གིས་རང་ཉིད་ཀྱི་རྒྱལ་ཁབ་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་འཛམ་གླིང་ལ་སྟོན་རྒྱུ་ཡིན་སྐོར་ཡང་གསུངས་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལོ་རེར་ཉ་འཛིན་མི་ཆོག་པའི་བཀག་སྡོམ་བྱེད་པར་ཧྥི་ལི་ཕིན་གཞུང་གིས་ངོ་རྒོལ་བྱས་འདུག། དེ་ཡང་རྒྱ་ནག་གཞུང་ཕྱོགས་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་ཟླ་བ་4འི་རིང་སླར་ཡང་ཉ་འཛིན་མི་ཆོག་པའི་བཀག་སྡོམ་བྱེད་བཞིན་པའི་བྱ་སྤྱོད་ལ་ཧྥི་ལི་ཕིན་གཞུང་གིས་ངོ་རྒོལ་བྱས་པའི་སྐོར་རེས་གཟའ་ཟླ་བའི་ཉིན་ཧྥི་ལི་ཕིན་སི་ཕྱི་སྲིད་ལས་ཁུངས་ཀྱིས་གསུངས་འདུག། རྒྱ་ནག་གཞུང་གིས་ལོ་ལྟར་ལྷོ་རྒྱ་ནག་རྒྱ་མཚོའི་ནང་ཉ་འཛིན་མི་ཆོག་པའི་བཀག་སྡོམ་བྱེད་པའི་བྱ་སྤྱོད་དེ་ཡིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པའི་སྐོར་ཧྥི་ལི་ཕིན་སིའི་ཕྱི་སྲིད་ལས་ཁུངས་ནས་གསུངས་ཏེ། རྒྱ་ནག་གཞུང་ལ་ཁྲིམས་འགལ་གྱི་བྱ་སྤྱོད་མཚམས་འཇོག་བྱེད་དགོས་པ་དང་། བྱ་སྤྱོད་དེ་རིགས་ནི་ཧྥི་ལི་ཕིན་སི་རྒྱལ་ཁབ་ཀྱི་བདག་དབང་དང་ས་ཁོངས་བདག་དབང་གི་ཐོབ་ཐང་བརྩི་མེད་རྡོག་རོལ་བཏང་བ་ཞིག་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་ལོ་རེར་ཉ་འཛིན་མི་ཆོག་པའི་བཀག་སྡོམ་བྱེད་བཞིན་ཡོད་པའི་བྱ་སྤྱོད་ལ། ཧྥི་ལི་ཕིན་གཞུང་གིས་རྒྱུན་དུ་ནས་ངོ་རྒོལ་བྱེད་བཞིན་ཡོད་པ་དང་། འདི་ལོ་རྒྱ་ནག་གཞུང་གིས་ཉ་འཛིན་མི་ཆོག་པའི་བཀག་སྡོམ་གྱི་དུས་ཚོད་དེ་ནི་ཕྱི་ཟླ་9་པ་བར་མུ་མཐུད་ལག་བསྟར་བྱ་རྒྱུའི་འཆར་གཞི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཧྥི་ལི་ཕིན་ཕྱི་སྲིད་ལས་ཁུངས་ནས་སྤྱི་བསྒྲགས་ཤིག་སྤེལ་ཏེ། རྒྱ་ནག་ཕྱོགས་གཅིག་ཁོ་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་ཉ་འཛིན་མི་ཆོག་པའི་བཙན་འགེལ་བྱས་པ་དེས་ཧྥི་ལི་ཕིན་སི་ནུབ་ཕྱོགས་རྒྱ་མཚོ་དང་ལྷོ་རྒྱ་ནག་རྒྱ་མཚོའི་ནང་ཛ་དྲག་གི་གནས་སྟངས་སྐྲུན་བཞིན་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁང་གིས་ཧྥི་ལི་པིན་སི་རྒྱལ་ས་མ་ནི་ལ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་དུ་གནས་ཚུལ་དེའི་ཐད་དྲི་རྩད་བྱས་ཀྱང་ད་ལྟའི་ཆར་ལན་འདེབས་བྱས་མེད་པའི་སྐོར་བཀོད་འདུག་གཟའ་འཁོར་སྔོན་མ་ཧྥི་ལི་པིན་སི་རྒྱལ་སྲུང་དྲུང་ཆེས། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་རྒྱ་ནག་མཚོ་ཁ་སྲུང་སྐྱོབ་ཇི་ལྟར་ལག་བསྟར་བྱེད་ཕྱོགས་ཀྱི་སྒྲིག་གཞི་བཏོན་པ་དེ་ནི་རྙོག་དྲ་སློང་བའི་རྐྱེན་རྩ་ཞིག་ཡིན་པའི་སྐྱོན་བརྗོད་གནང་འདུག་བང་ལ་དེ་ཤི་ལྷོ་ཕྱོགས་དང་རྒྱ་གར་གྱི་ཤར་ཕྱོགས་ཀྱི་མཚོ་ཁའི་གྲོང་གསེབ་ཁག་ལ་རླུང་འཚུབ་དྲག་པོ་བརྒྱབ་པའི་རྐྱེན་གྱིས་གྲོང་གསེབ་ཀྱི་རྩྭ་ཁང་གི་ཐོག་ཁེབས་ཁག་རླུང་བུས་ཁྱེར་བ་དང་གྲོང་གསེབ་ནང་ཆུ་ལོག་བརྒྱབ་པར་བརྟེན་ནས་མི་མང་བརྒྱ་ཕྲག་སྟོང་ཕྲག་མང་པོ་སྡོད་གནས་མེད་པར་གྱུར་བ་དང་མ་མཐར་ཡང་མི་གྲངས་བདུན་རྐྱེན་ལམ་དུ་ཕྱིན་འདུག་བང་ལ་དེ་ཤིའི་གྲོང་གསེབ་བཅུ་གྲངས་ཤིག་ནང་ཆུ་ལོག་བྱུང་བའི་རྐྱེན་གྱིས་ཆུ་ལོག་སྔོན་འགོག་གི་ཆུ་རགས་ཁག་ཆུས་ཁྱེར་བ་དང་དེ་མིན་རླུང་འཚུབ་ཀྱིས་གཏོར་བཤིག་བཏང་བ། དེ་བཞིན་དུ་མི་གྲངས་800,000་ཙམ་ཉེན་ཚབས་ཆེ་བའི་ས་གནས་ནས་ས་གནས་གཞན་ཁག་ལ་གནས་སྤོ་བྱས་པ་ཡུལ་དེའི་བརྙན་འཕྲིན་གྱིས་ཁ་སང་གཟའ་ཉི་མའི་ཉིན་བཏོན་འདུག་ད་ལྟའི་ཆར་བང་ལ་དེ་ཤིའི་གཞུང་འབྲེལ་སྒོ་ནས་རླུང་འཚུབ་ཚབས་ཆེ་བརྒྱབ་པའི་རྐྱེན་གྱིས་མི་ཤི་རྨས་སྐྱོན་བྱུང་བའི་གྲངས་འབོར་སོགས་བཏོན་མེད་ན་ཡང་། ཡུལ་དེའི་རྒྱལ་ས་ཌ་ཀའི་ནང་རྟེན་གཞི་བྱས་པའི་སི་མོ་བརྙན་འཕྲིན་ལས་ཁང་གིས་མ་མཐར་ཡང་མི་གྲངས་བདུན་རྐྱེན་ལམ་དུ་ཕྱིན་པ་དང་མི་གཉིས་གྲུ་ལོག་ཤོར་ནས་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་རྒྱང་སྲིང་བྱས་འདུག་ཡང་རྒྱ་གར་གྱི་ནུབ་བེང་གོལ་མངའ་སྡེའི་ནང་གི་མཚོ་ཁའི་རྫོང་ཁོངས་ཁ་ཤས་ནང་རྩྭ་ཁང་གི་ཐོག་ཁེབས་ཁག་རླུང་བུས་ཁྱེར་བ་དང་དུས་མཚུངས་གློག་གི་ཀ་བ་ཁག་དང་ཤིང་སྡོང་ཁག་རྩ་འགོག་བཏང་ན་ཡང་མི་ཤི་རྨས་སྐྱོན་བྱུང་བའི་གནས་ཚུལ་ཐོན་མི་འདུག་ད་དུང་གྲོང་ཁྱེར་ཆེན་པོ་ཀོལ་ཀོ་ཏའི་ས་ཆ་དམའ་ས་ཁག་གི་སྲང་ལམ་ཁག་དང་ཁང་པ་ཁག་ཆུ་ལོག་འོག་ཚུད་འདུག་བང་ལ་དེ་ཤའི་པ་ཏུ་ཁ་ལི་རྫོང་ཁོངས་ནང་ད་རིང་སྔ་དྲོ་རི་མ་ཞེས་པའི་རླུང་འཚུབ་བརྒྱབ་པའི་རྗེས་སུ་རིམ་བཞིན་རླུང་འཚུབ་ཀྱི་ངར་ཤུགས་ཆུང་དུ་ཕྱིན་འདུག་བང་ལ་དེ་ཤའི་གནམ་གཤིས་སྔོན་བརྡ་ལས་ཁང་གིས་ད་རིང་སྔ་དྲོ་རླུང་འཚུབ་དེ་བཞིན་ཆུ་ཚོད་1་གི་ནང་ཚུད་ལ། རྒྱང་ཐག་ཀི་ལོ་མི་ཊར་111་ལྷག་བརྒྱབ་ཡོད་རུང་ད་ཆ་ཆུ་ཚོད་1་གི་ནང་ཚུད་ལ་རྒྱང་ཐག་ཀི་ལོ་མི་ཊར་90་བར་མར་ཆག་ཡོད་ལུགས་བརྗོད་འདུག་ཡང་རྒྱ་གར་གྱི་གནམ་གཤིས་སྔོན་བརྡ་ལས་ཁང་ལྟར་ན་རི་མལ་ཞེས་པའི་རླུང་འཚུབ་འདིའི་ནུས་ཤུགས་ཆུང་དུ་འགྲོ་རྒྱུ་ཡིན་རུང་ཨ་སམ་གཙོས་པའི་རྒྱ་གར་བྱང་ཤར་གྱི་མངའ་སྡེ་ཁག་གི་ནང་ཡོང་འགྱུར་གྱི་ཉི་མ་གཉིས་རིང་ཆར་པ་ཆེན་པོ་འབབ་བཟོ་ཡོད་པའི་སྔོན་བརྡ་ཡང་བཏང་ཡོད་པའི་གནས་ཚུལ་འདུག་རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། བོད་མི་ཚོས་བོད་ཡིག་བདག་ཉར་ཡག་པོ་གནང་ཐུབ་པ་ཡིན་ཚེ་བོད་པའི་ཆོས་དང་རིག་གཞུང་རྒྱུན་གནས་ཐུབ་རྒྱུར་ཕན་ཐོགས་ཡོད་པ་ཐར་རྩེ་མཁན་རིན་པོ་ཆེ་མཆོག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པའི་སྐབས་གསུངས་པའི་སྐོར་ཨུ་རྒྱན་ལགས་ཀྱིས་བཏང་གནང་བའི་ཞིབ་ཕྲའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། བོད་མི་ཚོས་བོད་ཡིག་བདག་ཉར་ཡག་པོ་གནང་ཐུབ་ཚེ་བོད་པའི་ཆོས་དང་རིག་གཞུང་རྒྱུན་གནས་ཐུབ་རྒྱུར་ཕན་ཐོགས་ཡོད་པ་མ་ཟད། ནང་པ་ཡིན་ཟེར་བ་ཙམ་མ་ཡིན་པར་ནང་ཆོས་ཀྱི་དོན་རྟོགས་ཐུབ་རྒྱུར་འབད་བརྩོན་གནང་དགོས་པ་སྐྱབས་རྗེ་ཐར་རྩེ་མཁན་རིན་པོ་ཆེ་མཆོག་ནས་ང་ཚོ་རླུང་འཕྲིན་ཁང་གིས་བཅར་འདྲི་ཞུ་བའི་སྐབས་སུ་འགྲེལ་བརྗོད་གནང་བྱུང་། ནང་ཆོས་ཀྱི་ཡ་ནི་དོན་དག་དེ་ཤེས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དོན་དག་དེ་ཡག་པོ་ཤེས་པ་ཡིན་ན་དེ་ལ་ཡིད་ཆེས་རྙེད་ཀྱི་རེད་པ། དེ་ནས་ཡིད་ཆེས་རྙེད་པ་ཡིན་ན་དེ་སོ་སོ་ཡིད་ཆེས་ཡོད་ཚར་དུས་གང་ནས་དེ་འདྲའི་གི་ཡིད་ཆེས་ཡོད་ས་གི་ཆོས་དེ་ཡང་མུ་མཐུད་ནས་གནས་ཡ་ལ་ཡ་ནི་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་དེ་བཞིན་རིན་པོ་ཆེ་དགུང་ལོ་གཞོན་པ་ཚོས། ད་བླ་མ་སྐུ་གཞོན་པ་རྣམས་ཀྱིས་ནི་གཙོ་བོ་ད་ལྟ་གནང་དང་གནང་བཞིན་པ་རེད་དེ། མ་འོངས་པ་ལ་ཡིན་ན་ཡང་དེ་ནི་གཙོ་ཆེ་ཤོས་དེ་ང་རང་ཚོ་ཁོང་རྣམ་པ་གི་བཀའ་སློབ་དེ་སྙིང་ལ་བཅངས་པའི་ཐོག་ནས་ཨ་ནི་ང་རང་ཚོ་ཨ་ནི་ཆོས་ཀྱི་གནད་དོན་དེ་ཚོ་ཡང་མི་མང་ལ་གོ་རྟོགས་སྤེལ་ཡ་དེ་ཞེ་དྲག་གི་གལ་ཆེན་པོ་མཐོང་གི་འདུག་ང་རང་གི་ངོས་ནས་ཡིན་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་སྤྱི་དང་སྐྱབས་མགོན་རིན་པོ་ཆེ་མཆོག་དབུས་པའི་བསྟན་བདག་བླ་ཆེན་རྣམས་སྐུ་ཚེ་ཡུན་རིང་གནས་པའི་གསོལ་འདེབས་དང་ཁོང་རྣམས་ཀྱི་བཀའ་སློབ་ལམ་སྟོན་ཁག་ལ་ཤར་བསྐྱོད་གནང་བའི་ཐོག་ནང་ཆོས་ཁག་འཛིན་སྐྱོང་སྤེལ་གསུམ་གནང་རྒྱུ། དེ་བཞིན་ཁོར་ཡུག་དང་ཉམ་ཐག་ལ་རོགས་རམ་དང་གཞོན་སྐྱེས་ཚོ་དུས་ཀྱི་དགོས་མཁོར་གཞིགས་པའི་ཆོས་འབྲེལ་གནང་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་ངོ་སྤྲོད་གནང་བྱུང་། དེ་མིན་ཆོས་འབྲེལ་གོ་སྒྲིག་གནང་མཁན་ས་སྐྱ་ཆོས་འཁོར་གླིང་གི་མཁན་པོ་ཀུན་དགའ་ཤེས་རབ་ལགས་ནས། ང་ཁ་སང་འདྲ་པོ་ཆ་བཞག་ན་ལས་བཀའ་སློབ་གནང་དུས་ཙམ་པ་ཨ་ནི་གཅིག་གིས་ང་ཚོ་བོད་པ་ཚང་ཚང་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་དགོས་ཀྱི་ཡོད་པ། ད་ག་ནང་བཞིན་པའི་ང་ཚོའི་ལྷག་དོན་དུ་སྐད་དང་རིག་གཞུང་ཐོག་ཚོ་བདག་པོ་རྒྱག་ཡ་དེ་གནད་འགག་ཆེན་པོ་ཡིན་པ། རྩ་བའི་ཆོས་འབྲེལ་དེ་བཞིན་འདི་ཚེས་25ནས་26བར་ཉིན་གྲངས་གཉིས་ཀྱི་རིང་སྒྲོལ་ཆོག་དང་ཚེ་དབང་བསྐང་གསོ། དེ་བཞིན་ཛམ་བྷ་ལའི་བཀའ་དབང་ས་སྐྱ་ཆོས་འཁོར་གླིང་གི་ གོ་སྒྲིག་འོག་གནང་བ་བཞིན། ས་གནས་མི་མང་200་མ་ཟིན་ལྷག་ཙམ་ཞིག་ལྷན་ཞུགས་གནང་བ་སོགས་ཀྱིས་ཕན་ཐོགས་བྱུང་བ་ངོ་སྤྲོད་གནང་བྱུང་། དེ་བཞིན་ཚོགས་མི་ཚེ་དབང་ནོར་བུ་ལགས་ནས། ད་ང་རང་ཚོ་རྒྱུན་ལས་ཚོ་གི་ཁུར་དེ་ཡི་སྒང་ལ་ད་འདི་ནང་དང་བླངས་རྣམ་པ་ཚོ་གི་ཨ་ནི་དངོས་གནས་སྔར་རྒྱུན་ལྟར་དངོས་གནས་ཕྱག་ལས་དཔེ་ཧུར་ཐག་འབད་ཐག་གནང་ཡ་དང་ལྷག་བསམ་རྣམ་དག་གནང་བའི་གོ་སྐབས་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ང་ཚོ་གཅིག་ཚར་ཚོགས་པ་འདུག་སེ་ཆགས་ཀྱི་ཡོད། ཉིན་གཉིས་ཀྱི་ཆོས་འབྲེལ་ནང་ཚོགས་མི་དང་དང་བླངས་བཅས་ཁྱོན་མི་གྲངས་24་ལྷག་ཙམ་ཞིག་ནས་ལས་འགན་གང་དགོས་པ་བཞིན་ཕྱོགས་ཡོངས་ནས་གོ་སྒྲིག་ལེགས་པོ་བྱུང་བ་མུ་མཐུད་འགྲེལ་བརྗོད་གནང་བྱུང་། དེ་དང་ཕྱོགས་མཚུངས་བསྟན་འཛིན་སྙན་གྲགས་ལགས་ནས། ཆོས་ཕྱོགས་ཀྱི་འབྲེལ་བ་ཆགས་ཀྱི་ཡོད་པ། ཨ་ནི་ད་ཚོགས་བསགས་སྒྲིབ་སྦྱང་བསགས་ཀྱི་ཡོད་པ་དང་ཨ་ནི་སྐལ་བ་བཟང་པོ་ཡིན་དྲན་གྱི་འདུག་ཁོང་ཉིན་གཉིས་ཀྱི་རིང་ས་ག་ཟླ་བའི་དུས་ཡུན་དང་སྟབས་བསྟུན་ནས་ཞབས་ཕྱི་ཞུ་ཐབས་དང་ཆོས་ཕྱོགས་དེ་བཞིན་ཚོགས་དང་སོ་ནམ་སོགས་སླད་དུ་དམིགས་ནས་ཕེབས་པ་འགྲེལ་བརྗོད་གནང་བྱུང་། མཐའ་དོན་སྐྱབས་རྗེ་ཐེལ་ཙེ་རིན་པོ་ཆེ་མཆོག་ནས་ཆོས་འབྲེལ་གནང་ཐེངས་དང་པོ་ཡིན་པའི་སྐོར་དང་ས་སྐྱ་ཆོས་འཁོར་གླིང་གི་གོ་སྒྲིག་འོག་ཝིཏ་ནམ་དང་རྒྱ་རིགས་དད་ལྡན་མི་མང་ལ་ཆོས་འབྲེལ་གནང་རྒྱུའི་མཛད་འཆར་ཡོད་པ། དེ་ནས་རིམ་པས་ཨ་རིའི་ཁུལ་དུ་ཆོས་འབྲེལ་ཡོད་པ། མཁན་པོ་ཀུན་དགའ་ཤེས་རབ་ལགས་ནས་འགྲེལ་བརྗོད་གནང་བ་དང་སྦྲགས། ཕྱོགས་ཡོངས་ཀྱི་ཀྲོ་རོན་ཀྲོ་ས་གནས་སུ་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ནང་དུ་ཆོས་འབྲེལ་གནང་བ་བཞིན་མི་མང་ལ་ཕན་ཐོགས་ངེས་ཅན་བྱུང་བ་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བྱུང་། ཆ་ཚང་གྲུབ་ནས་ཡང་ཕེབས་ནིའུ་ཡོག་སྤྱི་མཐུན་ཚོགས་པའི་གདན་ཞུ་གནང་བ་ཞིག་ཕར་སོང་རྗེས་ད་ཨ་ནི་ཨ་རི་ཕྱོགས་ལ་ཡང་ད་ཅིག་གི་ས་ཆ་མང་པོ་ཅིག་ལ་ཡང་མཛད་འཆར་དེ་འདྲ་ཡོད་ཤེས་པ་རེད་ལ། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་འགུལ་རིས་བརྙན་ཐུང་གིས་ཕྲུ་གུ་ཚོར་སྒྲུང་བཤད་པ་དང་སློབ་སྦྱོང་གི་ནུས་པ་ཤུགས་ཆེ་རུ་བསྐྲུན་བཞིན་ཡོད་པ་བཞིན། ཤེས་རིག་ལས་ཁུངས་ཀྱིས་བོད་ཀྱི་སྐད་ཡིག་དང་ལྷག་པར་དུ་སློབ་གྲྭ་ཁག་ནང་བོད་སྐད་ཀྱི་རྨང་གཞི་བརྟན་པོ་ཞིག་ཡོང་བའི་ཆེད། བྱིས་པའི་རྩོམ་སྒྲུང་དང་ཕྲུ་གུ་རང་གི་ཐོག་ལ་དམིགས་པའི་སྒྲུང་དེབ་ལྟ་བུ་ཆ་བཞག་ན། ཨ་ཁུ་ཕག་པ་ཞེས་པའི་འགུལ་རིས་བརྙན་ཐུང་སོགས་བཟོས་ཡོད་པར་བརྟེན། ཨ་ཁུ་ཕག་པའི་འགུལ་རིས་བརྙན་ཐུང་ནང་གི་ཨ་ཁུ་ཕག་པའི་མི་སྣའི་སྒྲ་སྦྱོར་གནང་མཁན་མིག་དམར་ཆུང་བདག་ལགས་སུ་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ཨ་ལས། ད་གཞི་ནས་དྲན་སོང་། དགོངས་དག་དགོངས་དག་ད་ལོ་དེ་ཡར་རྒས་འགྲོ་དུས་དྲན་ཤེས་བརྟན་པོ་ཁྱོན་ནས་མི་འདུག་ངས་ཕྱག་དངུལ་ཕུལ་རྒྱུ་དྲན་པ་བརྗེད་འདུག་ལགས་སོ། སྒོར་མོ་620་ཏག་ཏག་ཡོད། གསན་རྣམ་ལྷན་རྒྱས་སྐུ་ཁམས་བཟང་། གོང་དུ་ཁྱེད་རྣམ་པས་གསན་གནང་བ་དེ་མིག་དམར་ཆུང་བདག་ལགས་ཀྱིས་ཨ་ཁུ་ཕག་པ་ཞེས་པའི་འགུལ་རིས་བརྙན་ཐུང་ནང་ཨ་ཁུ་ཕག་པའི་སྐད་སྒྲ་སྦྱོར་གནང་བའི་དུམ་བུ་ཅིག་རེད། བོད་སྐད་ནང་བཟོས་པའི་འགུལ་བརྙན་རིགས་ནི་བོད་ཕྲུག་རྒན་གཞོན་ཚང་མ་དང་། ལྷག་པར་དུ་ཕྲུ་གུ་ཆུང་ཆུང་ཚོས་བོད་ཀྱི་སྐད་ཡིག་གོང་འཕེལ་དང་རིག་གཞུང་ངོ་སྤྲོད་ལ་སོགས་ལ་ཕན་ནུས་ཆེན་པོ་ཡོད་དུས། ཤེས་རིག་ལས་ཁུངས་ཀྱིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་མི་སྒེར་ཁག་དང་མཉམ་འབྲེལ་བྱས་རྗེས་ཨ་ཁུ་ཕག་པ་མིན་པའི་ད་བསྟན་འཛིན་གྱི་འཛམ་གླིང་། འགུལ་བརྙན་གྱི་གླུ་གཞས། དེ་ནས་འཇོ་སྒེག་དང་དོན་གྲུབ་ལ་སོགས་འགུལ་བརྙན་བརྙན་ཐུང་བཟོས་གནང་བཞག་ད་རེས་ཀྱི་ལེ་ཚན་ནང་ལོགས་ལ་གོང་གི་ཨ་ཁུ་ཕག་པའི་འགུལ་བརྙན་ནང་གི་ཨ་ཁུ་ཕག་པའི་སྒྲ་སྦྱོར་གནང་མཁན་མིག་དམར་ཆུང་བདག་ལགས་དྲ་ལམ་ཐོག་ནས་བཀའ་མོལ་གནང་གར་ཕེབས་ཡོད། མིག་དམར་ཆུང་བདག་ལགས་ཁྱེད་རང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལེ་ཚན་ནང་མཉམ་ཞུགས་གནང་བར་འཚམས་འདྲི་ཞུ་གི་ཡོད། ཐོག་མ་དེ་ལ་ཡང་ད་ཁྱེད་རང་གིས་བོད་སྐད་སྒྲ་སྦྱོར་བྱེད་ཡ་དེ་ཐོག་མར་ག་འདྲས་བྱས་འགོ་བཙུགས་པ་ཡིན་མིན་དང་། མཉམ་དུ་ཁྱེད་རང་གིས་སོ་སོའི་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་རྡ་རམ་ས་ལ་ལ་བཅའ་སྡོད་བྱེད་བཞིན་པ་ཡིན། སྤྱིར་བཏང་གི་ད་ལྟ་ང་ཆུང་དུས་ནས་སྤྱིར་བཏང་ང་ཚོ་ད་ལྟ་ཨེན་ཊར་ཊེན་མེན་ཊི་གི་ལམ་ཁ་དེ་སྒང་ལ་ཏོག་ཙམ་དོ་སྣང་འདྲ་པོ་བྱས་འདྲ་ལ་དབྱིངས་ཞེ་དྲག་ཡོད། ཨ་ནི་འདུག་སེ་བྱས་2000་སློབ་གྲྭ་སྐབས་དུ་བ་ནས་ང་ད་གཞས་བཏང་ཡ་ད་དེ་འདྲས་ད་དེ་འདྲས་ལ་དགའ་པོ་ར་བྱས་ཡོད། ཨ་ནི་2012་དུ་བ་ངས་འདུག་སེ་གཞས་ཀྱི་འཁོར་ཐག་ཏུ་དེ་འདྲ་ཞིག་བཏོན་པ་ཡིན། ཨ་ནི་དེ་ནས་ཅིག་གཞས་བཏང་ཡ་ལ་སོགས་པ་དང་གཏམ་བརྗོད་དང་དེ་འདྲས་བྱས། ཨ་ནི་ལྟད་མོ་དེ་འདྲས་ལ་དཔེ་དགའ་པོ་ཡོད་ཅེ་ན་ལྟད་མོ་བཟོ་ཡ་དང་ལྟ་ཡ་དང་དེ་འདྲས་ལ། ཨ་ནི་འདུག་སེ་2017་ལ་ང་ཚོས་ད་ལྟ་དེ་བོད་ཀྱི་སྒྲ་སྒྱུར་ཁང་ཟེར་ཞིག་བཙུགས་པའི་ཚོགས་པ་ཞིག་དེའི་ནང་ལོགས་ལ་ང་ཚོས་ད་ལྟ་བོད་པའི་སྤུ་གུ་དེ་ཚོའི་ཆེད་དུ་ཨ་ནི་ང་ཚོ་ད་ལྟ་ཕྱི་རྒྱལ་ཁག་གི་འགུལ་རིས་ལྟད་མོ་དེ་འདྲ་ཡོད་ར། ང་ཚོ་ཨེ་ནི་མེ་ཤན་མུ་བིས་དེ་འདྲ། དེ་ཚོ་ང་ཚོ་བོད་སྐད་ནང་ལ་ཚུར་སྒྲ་སྒྱུར་བྱས་བྱས། ཨ་ནི་འདུག་སེ་སློབ་གྲྭ་ཁག་ལ་སྟོན་ཡག་གི་བོད་པའི་སྤྱི་ཚོགས་ནང་མར་བཀྲམ་ཡག་གི་ལས་གཞི་འདུག་སེ་བརྩམས་པ་རེད། ཚོགས་པ་ཞིག་བཙུགས་རྗེས། འདི་དང་པོ་ད་འགོ་བཙུགས་དུས་ཙམ་པ་ད་ལྟ་ཕྱི་རྒྱལ་ཁག་ཏུ་ཨ་ནི་ང་ཚོ་རོགས་པ་དེ་འདྲས་བྱས་ཨ་ནི་ཡག་པོ་ཞེ་དྲག་འགྲོ་སོང་། ཨ་ནི་འདུག་སེ་བྱེད་ཀྱི་བྱེད་ཀྱི་ཨ་ནི་ང་ཚོ་ཤེས་རིག་གི་ང་ཚོ་ད་ལྟ་དེ་ཨ་ཁུ་འཕགས་པའི་གི་ལས་གཞི་དེ་འདུག་སེ་མཉམ་དུ་མཉམ་དུ་འགོ་བཙུགས་བྱས། ཨ་ནི་སྤྱིར་བཏང་རྡ་རམ་ས་ལ་དུ་བར་སྒྲ་འཇུག་བྱེད་མཁན་གྱི་ཚོགས་པ་དེ་འདྲས་མེད་པ་སོང་ཙང་ཨ་ནི་ང་ཚོ་ལ་ཁ་ཐུག་འབྲེལ་བ་ཅིག་འདུག་སེ་གནང་བྱས། ཨ་ནི་ད་ང་ཚོ་འགོ་བཙུགས་སྟངས་འདྲ་པོ་ཅིག་འདྲ་པོ་ཅིག་འགོ་བཙུགས་པ་རེད། ཨ་ལས། ཨ་ཁུ་འཕགས་པའི་སྐད་སྒྲ་སྦྱོར་བྱེད་མཁན་ཁྱེད་རང་བདམས་པ་དེ་ག་འདྲས་སེ་བྱུང་བ་ཞིག་རེད་པས། ད་ང་ཚོའི་བྱུང་རིམ་འདྲ་པོ་ཅིག་བཤད་པ་ཡིན་ན། ད་ང་ཚོ་སྤྱིར་བཏང་གི་ང་རང་ཚོ་ད་ནམ་རྒྱུན་ནས་ཉིན་རེ་ཉིན་རེ་ནང་ལོགས་ལ་ད་ལས་ཀ་ང་སྒྲ་འཇུག་བྱེད་ཡག་གི་ལས་ཀ་ད་དེ་འདྲའི་ད་ཅིག་བྲེལ་བ་ཚ་པོ་འདྲ་པོ་ཅིག་འདྲ་བྱས་ནས་ད་ང་རང་ཚོ་ནམ་རྒྱུན་ད་རྦད་དེ་ཨོ་ཁུ་པའི་འདྲ་པོ་ཅིག་རེད། ཉི་མ་ཉིན་གང་འདྲ་པོ་ཅིག་ད་འདུག་སེ་ཨ་ཁུ་འཕགས་པའི་གི་ལེའུ་དང་པོ་དེ་ད་ལྟ་ང་ཚོ་ཟློས་གར་ནས་འདུག་སེ་སྒྲ་འཇུག་གནང་ཤག་བོད་གཞུང་ཟློས་གར་ནས་སྒྲ་འཇུག་གནང་རྗེས་ཨ་ནི་ད་ཕ་ནས་བསམ་འཆར་འདྲ་པོ་ཅིག་ག་རེ་ཕེབས་པ་ཡིན་ན་ངས་ཞེ་དྲག་ཤེས་མ་སོང་། ཨ་ནི་གཞུག་གུ་དེ་ད་ང་ཚོ་ད་སྒྲ་འཇུག་གི་ཚོགས་པ་དེ་འདྲས་ཡོད་པ་ད་དེ་འདྲས་ཁོ་རང་ཚོ་ད་ལྟ་ཨ་ཁུ་འཕགས་པ་ཟེར་མཁན་འཇམ་དཔལ་ལགས་ཞུ་མཁན་ཡོད་རེད། ཁོ་རང་གིས་འདུག་སེ་པེ་ཅིན་ང་ཚོའི་སྐོར་འདུག་སེ་ཤེས་རྟོགས་བྱུང་བ་འདྲ། འདུག་སེ་ང་ཚོ་ལ་འབྲེལ་བ་གནང་སོང་། འབྲེལ་བ་གནང་དུས་ཙམ་པ་འདིའི་ནང་ལོགས་ལ་ད་ཨ་ཁུ་འཕགས་པའི་ནང་ལོགས་ལ་ང་ཚོ་ད་སི་ཀི་རིབ་ཟེར་ར། སི་ཀི་རིབ་འདི་ནང་ལོགས་འདུག་སེ་ཀློག་དུས་ཙམ་པ་ནི་འདི་ནང་ལོགས་ལ་འདི་ག་རེ་ཟ། མི་སྣ་ཁ་ཤས་ཤིག་འདུག་འདི་ནང་ལོགས་ལ་ད་ཀེ་རེག་ཊར་ཁ་ཤས་ཤིག་འདུག་ར། འདི་ནང་ལོགས་ནས་ད་ང་ཚོ་འདི་སྔོན་གྱི་ད་སྒྲ་འཇུག་ག་འདྲས་བྱས་ཡོད་མེད་ཀྱི་ད་དེ་ལ་མིག་དཔེ་ཞིག་ལྟ་བྱས་ཨ་ནི། སྐད་སྒྲ་སྦོམ་ལོས་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ངས་དེ་སྐད་དེ་སྦོམ་པ་དང་དེ་འདྲས་ཡོད་པ་སོང་ཙང་ཨ་ནི་ཨ་ཁུ་འཕགས་པས་དེ་ངས་བདམས་བཞག་པས། ཨ་ནི་དེའི་གཤམ་དེ་ནས་ཕར་ཨ་ནི་ང་ཚོ་དེ་ཨ་ཅག་རི་བོང་བྱས་ཨ་ནི་ཝ་མོ་བྱས་ཨ་ནི་དེ་འདྲས་ཁ་ཤས་ཤིག་ཡོད་རེད། འདི་གས་དེ་ང་ཚོ་དེ་ལས་བྱེད་ཁ་ཤས་ཤིག་ཡོད་རེད། ཁོ་རང་ཚོ་འདུག་སེ་སྒྲ་འཇུག་བྱས་ཨ་ནི་ད་དེའི་སྐབས་ལ་ང་རང་ཚོ། ག་རེ་ཟེར་དགོས་རེད། ཞེ་དྲག་གི་ཉམས་མྱོང་ཞེ་དྲག་མེད་པ་སོང་ཙང་ད་ལས་ཀ་གསར་པ་གསར་པ་འགོ་བཙུགས་ཀྱི་ཡོད་པ་སོང་ཙང་ང་རང་ཚོས་ད་ཐེངས་མ་ཁ་ཤས་ཅིག་སྦྱོར་ཀློག་བརྒྱབ་བྱས་མ་ད་ཅིག་ག་རེ་ཟེར་དགོས་རེད། སྒྲ་དེ་མ་ད་ག་རེ་ཟེར་དགོས་རེད། ད་སྙན་ཆ་མ་བཏོན་བྱས་འདི་འདྲས་བླུག་ཡག་གི་ཐབས་ཤེས་ཁ་ཁ་ཤས་བྱས་པ་ཡིན། ད་ང་ཚོ་ལ་ད་ལས་ཀ་དེ་ད་ང་ཚོ་ལ་བྱུང་སྟངས་སྦྱོར་སྟངས་དེ་འདྲས་འདྲ་པོ་ཅིག་བྱུང་བ་རེད། ལགས་སེ། ད་ཁྱེད་རང་གིས་བོད་སྐད་སྒྲ་སྦྱོར་མང་པོ་ཞིག་གནང་བ་རེད། ད་ཡིན་ནའི་ལས་ཨ་ཁུ་འཕགས་པའི་འགུལ་རིས་བརྙན་ཐུང་ལ་ཆ་བཞག་པ་རེད་ཞེ་ན། ཁྱེད་རང་གིས་ད་དངོས་སུ་སྒྲ་སྦྱོར་གནང་དུས་ཙམ་པ། ཁྱེད་རང་གི་བསམ་པ་དང་མ་འདྲ་བའི་ཚོར་སྣང་ཞིག་བྱུང་སོང་བས། ད་དེ་ཨ་ཁུ་འཕགས་པའི་གི་ད་དང་པོ་ང་ཚོའི་རྩར་ལས་ཀ་དེ་སླེབས་དུས་ཙམ་པ་ད་ང་ཚོ་འགྲེལ་བཤད་འདྲ་པོ་ཅིག་བརྒྱབ་སོང་ར། ཨ་ནི་ཁོ་རང་གི་བཟོ་སྐྲུན་གནང་མཁན་དེ་གི་འགྲེལ་བཤད་བརྒྱབ་དུས་ཙམ་པ་ཨེ་འདྲ་འདྲ་པོ་ཅིག་ཨ་ནི་ཡག་པོ་ཞེ་དྲག་མཐོང་སོང་ངས། ག་ཟེར་ན། ད་ལྟ་ཨ་ཁུ་འཕགས་པ་ལེའུ་དང་པོ་དེ་ངས་བལྟས་པ་ཡིན། དེ་ལྟ་དུས་ཙམ་པ་སྤྱིར་བཏང་གི་ཁོ་རང་གི་ད་ག་རེ་ཟེར་དགོས་རེད། ཀོ་ལི་ཊི་ཟེར་ར། ཀོ་ལི་ཊི་དེ་ཚོ་རེད། དཔེ་ཡག་པོ་བཟོས་གནང་ཤག་སྤྱིར་བཏང་གི་བཙན་བྱོལ་ནང་ལོགས་ལ་ད་ལྟ་བར་དུ་དེ་འདྲས་ཀྱི་བོད་པའི་སྤུ་གུ་གཅིག་གིས་ཨེ་ནི་མེ་ཤོན་དེ་འདྲས་བཟོས་ཐུབ་མཁན་གྱི་དེ་འདྲས་ཀྱི་ད་ཕལ་ཆེར་ལོ་རྒྱུས་ནང་ཟེར་ནས་ད་ལོ་རྒྱུས་ནང་ཟེར་ན་ད་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད་དེ། བཙན་བྱོལ་ནང་ལོགས་ལ་ཕལ་ཆེར་དེ་འདྲས་བཟོ་ཐུབ་མཁན་དཔེ་དཀོན་པོ་རེད། ཨ་ནི་ཁོ་རང་གིས་དེ་འདྲས་བཟོས་དུས་ཙམ་པ་དངོས་གནས་ཧང་སང་ཡག་པོ་མཐོང་སོང་ངས། སྤུ་གུ་དེ་ཚོ་ལ་ད་ཅིག་ཀེ་རེག་ཊར་གྱི་ད་ཅིག་བཟོ་ལྟ་རེད། ད་ཅིག་ཚང་མ་སྙིང་རྗེ་མོ་འདྲ་པོ་ཅིག་སྤུ་གུའི་དགའ་སྣང་དགའ་ཚོར་ཡོང་ཡག་གི་ཅིག་གཞི་ཅིག་རེད་ཤག་དེ། བྱས་ཙང་ང་དཔེ་དགའ་པོ་བྱུང་། ཨ་ནི་ད་རྗེས་ལ་ང་ཚོས་སི་ཀི་རིབ་དེ་ལྟ་དུས་ཙམ་པ་ཨ་ནི་སི་ཀི་རིབ་དེ་སྤྱིར་བཏང་གི་དཔེ་ད་སྤུ་གུའི་ཨམ་ཅོག་ལ་གོ་བདེ་པོ་དེ་འདྲའི་གོ་རེད། ཨ་ནི་ད་ང་ཚོ་ནམ་རྒྱུན་སྒྲ་འཇུག་བྱེད་དུས་ཙམ་པ་ང་ཚོ་ལྟད་མོ་གཞན་པ་དེ་འདྲའི་སྒྲ་འཇུག་བྱེད་དུས་ཙམ་པ། ང་ཚོས་ཚིག་ང་རང་ཚོ་རང་གིས་མར་བསྒྱུར་དུས་ཙམ་པ་འདི་བྱེད་དགོས་རེད། ད་ང་ཚོས་ཚིག་གང་ལས་སླ་སླ་ཅིག་སྤུ་གུའི་ཨམ་ཅོག་ནང་ལོགས་ལ་གོ་བདེ་པོ། ཨ་ནི་བཤད་དུས་ཙམ་པ་ད་ཅིག་ནམ་རྒྱུན་རང་ཚིག་བེད་སྤྱོད་བཏང་བསྡད་ཡ་དེ་འདྲས་ཀྱི་ཚིག་དེ་འདྲས་བེད་སྤྱོད་བྱེད་ཀྱི་ཡོད་པ་སོང་ཙང་ང་ཚོའི་ལྟད་མོ་དེ་ཚོ་སྤུ་གུ་དཔེ་དགའ་པོ་བྱེད་ཀྱི་རེད། ཨ་ནི་སི་ཀི་རིབ་སྒང་ལ་ཉན་དུས་ཚིག་ཁོ་རང་ཚོ་ཚིག་ཁྲག་ཁྲག་མེད་འགྲོ་བསམ་གྱི་འདུག་སྤྱིར་བཏང་ཡི་གེ་རང་ཐོག་ནས་མར་ཅིག་བཤད་དགོས་དུས་ཙམ་པ་སྤུ་གུ་དེ་ཚོའི་གི་ཅིག་ག་རེ་ཟེར་དགོས་རེད། སྙན་ཆ་ཞེ་དྲག་མ་མཐོང་ཡ་ཅིག་ཡང་ཁོ་ཨེ་ནི་མེ་ཤོན་ཚིག་དུས་ཙམ་པ་ཡང་ཁོ་རང་གི་འགྲོ་སྟངས་ལོགས་ཀ་ཅིག་ཡོད་རེད། བཤད་སྟངས་ལོགས་ཀ་ཅིག་ཡོད་རེད་ཁོ། འོ་དེ་འདྲས་ཅིག་ཡོད་དུས་ཙམ་པ་ནི་དེ་སི་ཀི་རིབ་དེ་ཏིས་ཅིག་འདྲ་པོ་མ་ཁེངས་པའི་བཟོ་བྱུང་སོང་། ད་ཡིན་ནའི་ལས་ད་གང་ནས་མ་དེ་འདྲས་རང་བླུག་དགོས་ཡོད་ཟེར་དུས་ཙམ་པ་ཡང་ང་ཚོས་བསྒྱུར་བཅོས་བཏང་ཡ་གི་ཐོབ་ཐང་ཞེ་དྲག་མེད་དུས་ཙམ་པ་ནི་ཁོ་རང་ཚོས་ག་རེ་གསུངས་ན་ཞེ་ད་ག་རང་ང་ཚོས་བླུགས་བཞག་རེད། འོ་འདུག་སེ་རེད་ད། སྤྱིར་བཏང་གི་ཨེ་ནི་མེ་ཤོན་འདི་བཙན་བྱོལ་ནང་ལོགས་ལ་སླེབས་ཡག་ཕྱི་པོ་ད་ཞེ་དྲག་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་སླེབས་ཡག་ཕྱི་པོ་ཞེ་དྲག་རེད། དེ་ནས་ བད་ཏོག་ར་better late than never ཟེར་དེ་རེད་ད། ང་ཚོ་བད་ཏོག་ར་ཕྱི་དྲགས་ཡ་བད་ཏོག་ར་ཕྱི་དྲགས་ཡོད་མ་རེད། ང་ཚོ་ཨེ་ནི་མེ་ཤན་བརྒྱུད་ནས་ང་ཚོ་སློབ་སྦྱོང་སྤྲད་ཡ་དེ་སྤུ་གུ་དེ་ཚོ་ལ་དཔེ་འཇུག་པོ་ཡོད་རེད། ཨ་ནི་ཀླད་པའི་ནང་དཔེ་ལམ་སང་ཁོ་རང་ཤར་ཆོག་ཆོག་ཁོ་རང་ཚོ་ཀླད་པའི་ནང་ལ་དེང་སང་ད་ག་པར་བསྡད་པ་ཡིན་ནའི་ཊི་ཝི་ད་ཨའི་པེཌ་ད་ད་ཅིག་ཁ་པར་ད་དེ་འདྲས་རྐྱང་རྐྱང་ཡོད་དུས་ཙམ་པ་ད། ག་པར་ཡིན་ནའི་ཁོ་རང་ཚོ་གི་ག་རེ་ཟེར་ཨེག་སེ་སི་བལ་འདྲ་བོ་ཅིག་ཡོད་ར། ཡུ་ཊུབ་ནང་ལྟ་ནའི་རེད། ཕེ་སི་བུག་ནང་ལྟ་ནའི་རེད། འདི་ག་པར་ཡིན་ནའི་ཡོད་དུས་ཙམ་པ་ནི་ཨ་ཁུ་ཕག་པ་ཟེར་ཙམ་པ་ལྟ་དུས་ཙམ་པ་སྤྱིར་བཏང་བོད་པའི་གི་ཨ་ཁུ་ཕག་པ་གཅིག་པོ་མིན་པ་ད་ལྟ་བོད་པའི་ནང་བོད་པའི་གི་བོད་སྐད་ནང་ལོགས་ལ་ཡོད་ཀྱོག་གི་ལྟད་མོ་འགུལ་རིས་ཀྱི་རིགས་གཅིག་པོ་མིན་པ་ད་དུང་ལྟད་མོ་གཞན་པ་དེ་འདྲས་ཡོད་པ་ཡིན་ན་ཁོ་ཚོས་འདུག་སེ་བལྟས་པ་ཡིན་ན་100%་200་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ང་ཚོའི་བོད་ག་རེ་ཟེར་ད་སྐད་ཡིག་ཉར་ཚགས་བྱེད་ཡ་ལ་100%་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལགས་སེ། ཁྱེད་རང་གིས་ཨ་ཁུ་ཕག་པའི་སྐད་དེ་སྒྲ་སྦྱོར་གནང་དུས་ཙམ་པ་དམིགས་བསལ་གྱི་དཀའ་ངལ་ག་རེ་འཕྲད་སོང་ངས། ད་དེའི་གོང་དུ་ཞུས་པ་ནང་བཞིན་ད་ལྟ་ང་ཚོ་ད་སྒྲ་འཇུག་བྱེད་དུས་ཙམ་པ་གཙོ་བོ་ད་ང་ཚོ་སི་ཀི་རིབ་དེ་ང་ད་ལྟ་བདེ་བ་ཞེ་དྲག་མ་གང་བ་ཅིག་བྱུང་། ཁ་ལན་སི་ཀི་རིབ་དེ་གར་དུ་ཤེས་རིག་ནས་མར་འདུག་བྱས་བཏང་ཡོང་དུས་ཙམ་པ་ང་ཚོ་ཨེ་ནི་མེ་ཤན་དང་དེ་འདྲའི་སྤུ་གུ་གི་ཆེད་དུ་ག་རེ་ཡིན་ནའི་ད་ང་ཚོའི་གི་དེབ་སྟོན་གི་ཡིན་ནའི་འདྲ། ཅིག་ཨི་ལ་སི་ཊེ་ཤན་ལྟད་མོ་དེ་འདྲའི་ག་རེ་བཟོ་གི་ཡོད་ནའི་འདྲ། ག་དུས་ནས་དེ་ནང་ལོགས་ལ་ང་ཚོ་དེ་སྤུ་གུའི་གི་ཀླད་པའི་གི་རྒྱུས་མངའ་ཡོད་ཀྱོག་ཅིག་སའི་ཁོ་ལོ་ཇི། ཆའིལ་སའི་ཁོ་ལོ་ཇི་དེ་འདྲའི་ཤེས་མཁན་ཅིག་དེ་འདྲའི་མཉམ་དུ་ཅིག་འབྲེལ་བ་གནང་བྱས། ཨ་ནི་ཚིག་དེ་ཚོ་ག་འདྲས་ག་འདྲས་བེད་སྤྱོད་བཏང་དགོས་ཡོད་མེད། ཚིག་མཐོ་དམན་ཡོད་རེད། ཨ་ནི་ཅིག་ལས་སླ་ལོས་ཡོད་རེད། དེ་འདྲའི་འདྲ་པོ་ཅིག་བེད་སྤྱོད་བཏང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི། ཨ་ནི་ད་ལྟ་དཀའ་ངལ་ཟེར་ནས་དཀའ་ངལ་ད་ང་ཚོ་དེའི་སྐབས་ལ་སྒྲ་འཇུག་སའི་གི་དེ་ག་རེ་ཟེར་དགོས་རེད། ང་ཚོ་སི་ཊུ་ཌི་ཡོ་ཟེར་བ། རི་ཀོར་ཌིང་སི་ཊུ་ཌི་ཡོ། དེ་འདྲས་ང་ཚོ་ཚད་ལྡན་པ་ཅིག་ཡོད་མ་རེད། དེ་སྐབས་ལ་ང་ཚོ་ལས་ཁུངས་ནང་ལོགས་ལ་ད་ང་ཚོས་ནམ་རྒྱུན་སྒྲ་འཇུག་བྱེད་དུས་ཙམ་པ་ང་ཚོ་ལས་ཁུངས་ཆུང་ཆུང་ཅིག་ཡོད་རེད། དེ་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ད་དཔེ་ཏོག་ར་ཧའི་ཀོ་ལི་ཊི་གི་ཨོ་ཌི་ཡོ་དེ་འདྲས་ང་ཚོ་རི་ཀོར་ཌི་བྱེད་ཐུབ་ཡོད་མ་རེད། བྱས་ཙང་ང་ཚོས་ད་ནོར་མལ་མའིག་རེད། དེ་འདྲས་རང་བྱས་བྱས་ཨ་ནི་སྐད་དེ་ཚོ་ད་ང་ཚོ་དུས་ཚོད་དེ་ཞེ་པོ་འགོར་དགོས་རེད། ག་རེ་བྱས་ཟེར་ན་ང་ཚོ་ཉིན་གུང་དེ་འདྲས་ལ་རི་ཀོར་ཌི་བྱས་པ་ཡིན་ན་ཕྱི་ལོགས་ཀྱི་སྐད་དང་དེ་འདྲས་ཀྱི་ཨ་ནི་རྒྱབ་ལྗོངས་ལ་ཡང་འཛུལ་ན་འདི་ཡང་སྙིང་རྗེ་མོ་ཞིག་མ་མཐོང་དུས་ཙམ་པ་ག་རེ་ཟེར་དགོས་རེད། ད་ཅིག་ས་ཆ་ཁ་ཁུ་སིམ་པོ་དེ་འདྲས་ཅིག་འཚོལ་དགོས་ཀྱི་རེད། དེ་འདྲས་འཚོལ་དགོས་དུས་ཙམ་པ་ད་ང་ཚོ་དེ་ནས་ཡང་མཚམས་མཚམས་ཞིང་ཁའི་དཀྱིལ་དུ་བ་ལ་ཕྱིན། ཨ་ནི་ཞིང་ཁའི་དཀྱིལ་དུ་བ་ལ་ད་བྱིའུ་དང་དེ་འདྲས་ཀྱི་སྐད་དེ་གོ་གི་འདུག་དེ་ད་དེ་སྐད་དེ་ང་ཚོ་ཡང་ཊེག་ནི་ཀ་ལི་མེད་པ་བཟོ་ཡ་དེ་འདྲས་ཡོད་ས་རེད། ཨ་ནི་མཚམས་མཚམས་ང་ཚོ་ད་མཚན་ཆུ་ཚོད་10་པ་མི་ཚང་མ་ཉལ་ཉལ་བར་དུ་སྒུག་སྟེ་ཨེ་འདྲས་འདྲ་བོ་བྱས་བྱས་ད་ང་ཚོ་སི་ཊུ་ཌི་ཡོ་གི་དཀའ་ངལ་ཅིག་འཕྲད་རེད། ལགས་འོང་ལགས། ལགས་སེ། ད་དུས་ཚོད་ཀྱི་རྐྱེན་པས་ད་རེས་ཀྱི་ལེ་ཚན་འདི་ད་མཚམས་བཞག་ཡིན། མིག་དམར་ཆུང་བདག་ལགས་ཁྱེད་རང་གིས་དུས་ཚོད་བཏོན་གནང་བྱས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་ནང་ལོགས་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་ད་རེས་ཀྱི་ལེ་ཚན་གཟིགས་རྣམ་ལྷན་རྒྱས་ཀྱིས་ཐེངས་འདིའི་ལེ་ཚན་གསན་པར་ཐུགས་རྗེ་ཆེ་ཞེས་ཞུ་ཡིན། ད་ལྟ་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། རྣམ་ལྷན་རྒྱས་ང་རང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། དཔྱད་བརྗོད་ཀྱི་གླེང་སྟེགས་ཞེས་པའི་ལེ་ཚན་ནང་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཕྱི་ཟླ་5་པའི་ཚེས་23་ཉིན་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་སྤྱི་མོས་ཐོག་ནས་གཏན་འབེབས་གནང་ཡོད་པ་དེའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པའི་ལས་ཚབ་བཀྲ་ཤིས་དབང་ཕྱུག་ལགས་དང་། གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་གཉིས་བར་དཔྱད་གཞིའི་གླེང་མོལ་གནང་བ་དེ་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་སྤྱི་ཟླ་5་པའི་ཚེས་23་ཉིན་དེ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ངོས་ནས་ད་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་ལ་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་པའི་གནས་ཚུལ་ཅིག་ཐོན་ཡོད་རེད། ད་རིང་གི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་འདིའི་ནང་ད་ཁྲིམས་འཆར་འདིའི་གི་འབྱུང་ཁུངས་རེད། ད་ག་ནང་བཞིན་འདས་པའི་ལོ་ཤས་ནང་ལོགས་ལ་ཁྲིམས་འཆར་འདི་ད་ད་རེས་ས་ཚིགས་འདི་བར་དུ་སླེབས་ཡ་ལ་རྒྱབ་སྐྱོར་འདི་གམ་ཞིག་ཐོབ་ཡ་གི་ཆེད་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ཅིག་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཙོས་པའི་གི་ཨ་མི་རི་ཀའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་ཡོངས། ད་ག་ནང་བཞིན་ཅིག་ད་རྒྱལ་སྤྱི་ཁྱོན་ཡོངས་ནང་ལོགས་ནས་ཅིག་རྒྱབ་སྐྱོར་བ་ཚོས་ཀྱིས་ད་རེས་ཁྲིམས་འཆར་འདི་ལ་ཨ་ནི་ལོ་མང་པོ་ཅིག་ད་ཞུ་སྐུལ་བྱས་པའི་རྗེས་ལ་ད་རེས་གྲུབ་འབྲས་ཅིག་ལ་ངོས་འཛིན་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་གཞི་རྩའི་ད་ལྟ་ཁྲིམས་འཆར་འདི་གྲོས་ཚོགས་གོང་མའི་གི་ངོས་ནས་རྒྱབ་སྐྱོར་ཐོབ་པ་རེད། ད་ལྟ་གྲོས་ཚོགས་འོག་མའི་ནང་ལོགས་ཕྱིན་རྗེས་ཡང་མཐའ་མ་དེ་ད་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བཀོད་པ་ཡིན་ན་འདི་ད་རྒྱལ་ཁབ་ཀྱི་དངོས་སུ་ཁྲིམས་འཆར་ལ་འགྱུར་བའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་ད་རིང་གི་ལས་རིམ་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ཀྱི་བོད་རྒྱའི་དཀའ་རྙོག་ཟེར་ན་བོད་རྒྱའི་རྩོད་རྙོག་སེལ་ཡག་གི་ཁྲིམས་ཡིག་དེ་ད་ལྟ་ཁྲིམས་འཆར་དེ་2022་ནང་ལ་ཡ་བཏོན་པ་རེད། དེའི་སྐབས་དེ་ལ་ཡ་ད་གྲོས་ཚོགས་འགྱུར་བ་ཅིག་འགྲོ་གི་ཡོད་ཙང་དེ་དུས་མར་ཟག་པ་རེད། ད་གང་ལྟར་འདི་རྒྱུན་སྐྱོང་རབ་བྱེད་ཐུབ་ཡོད་མ་རེད། དེ་ནས་དུས་ཚོད་ཅིག་རྫོགས་བྱས་ད་དེ་ནས་བསྐྱར་དུ་2023་གྱི་ཕྱི་ཟླ་དང་པོའི་ནང་ལོགས་ལ་ཡ། ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་གྱིས་གཙོ་བོ་འགན་འཁུར་བཞེས་བྱས། ཨ་ནི་ཡང་ད་གྲོས་ཚོགས་འཐུས་མི་སྤྱི་མཐུན་ཚོགས་པའི་ཨ་ནི་གྲོས་ཚོགས་འཐུས་མི་མའི་ཁལ་མེག་ཀོལ་ད་ཁོ་རང་དེ་དུས་གནད་འགག་ཅིག་ལ་ཡ་ཆབ་སྲིད་མི་སྣའི་ནང་ལོགས་ནས་ཤུགས་རྐྱེན་ལྡན་པ་ཅིག་དང་ཕྱི་སྲིད་ལས་དོན་ཚོགས་ཆུང་གི་ནང་ལོགས་ལ་ཚོགས་གཙོའི་འགན་བཞེས་མཁན་ཅིག་ཆགས་དུས་ཙམ་པ་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདོན་མཁན་དེ་གཉིས་ཨ་ནི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ནང་ལོགས་ལ་ཕྱག་ལས་གནང་གི་ཡོད་ཙང་ཁོ་གནད་འགག་ཅིག་ཆགས་པ་རེད། ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་སྤྱིར་བཏང་ད་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་སྤྱི་མཐུན་ཚོགས་པ་དེ་ཆབ་སྲིད་ཀྱི་མི་སྣའི་གྲངས་འབོར་གྱི་ཆ་ནས་མང་ང་ཡོད་ཙང་ཁོ་གནད་འགག་ཅིག་རང་བཞིན་གྱིས་ཆགས་འགྲོ་གི་ཡོད་ཙང་། ད་སྤྱིར་བཏང་ནས་བོད་པའི་གནད་དོན་དང་འབྲེལ་བ་ཡོད་པའི་ཁྲིམས་ཡིག་དེ་གས་དེ་གྲོས་ཚོགས་གོང་འོག་གཉིས་ཀ་དང་ཆབ་སྲིད་ཚོགས་པ་གཉིས་ཀ་གིས་མཉམ་རུབ་ཐོག་ནས་འདོན་སྤེལ་གནང་བ་ཞིག་ལ་ཡང་ངོས་འཛིན་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ལ་ཡང་དཀའ་ངལ་སྤྱིར་བཏང་དེ་ཡོང་གི་ཡོད་མ་རེད། ཡིན་ནའི་ད་ཁྲིམས་ཡིག་འདི་བརྒྱུད་རིམ་མང་པོ་ཞེ་པོ་ཅིག་བརྒྱུད་དགོས་དུས་དེ་ལ་ཡང་ད་ག་དུས་གཏན་འབེབས་གནང་ཐུབ་ཀྱི་ཡོད་མེད་ཟེར་འདི་ཁོ་རང་བཞིན་གྱི་དྲི་བ་དང་། ཨ་ནི་འདིའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡང་འགག་ཡག་གི་ཉེན་ཁ་ཞེ་པོ་ཅིག་ཡོད་བསྡད་པ། ད་འདི་གས་ཚང་མ་ལོག་གང་ལྟར་སངས་བྱས་ད་ལྟ་ཨ་ནི་ཕྱི་ཟླ་ལྔ་པའི་ཚེས་པ་23་ལ་ཡ་ད་ཨ་རིའི་གྲོས་ཚོགས་གོང་མའི་གི་གཏན་འབེབས་ཤིག་གནང་ཤག་གནང་བྱས་འདི་ད་འདི་བརྒྱུད་རིམ་འདི་ང་ཚོ་དོ་སྣང་བྱེད་དགོས་ཡ་མང་པོ་ཞིག་འདུག་སྤྱིར་བཏང་ཡིན་ན་ད་ལྟ་གྲོས་ཚོགས་ཀྱི་འོས་བསྡུའི་ལས་རིམ་ཐོག་ལ་ཕེབས་དགོས་ཡ་ཅིག་ཡོད་རེད། ད་ཡིན་ན་ཡང་ད་འདི་མདུན་ལམ་ཅིག་རེད་གསུང་གི་འདུག་ད་ལྟ་གྲོས་ཚོགས་ནང་ལོགས་ཀྱི་འཐུས་མི་འགོ་ཁྲིད་གནད་འགག་ཅན་འགོ་ཁྲིད་བརྒྱད་དགུ་ཅིག་གི་རྒྱབ་སྐྱོར་ཡོད་པ་ཡིན་ན་འདི་རང་བཞིན་གྱི་ཁོ་སྤྱི་མོས་ཀྱི་ཐོག་ནས་དགག་པ་མེད་པའི་ཨ་ནི་གཏན་འབེབས་གནང་འགྲོ་ཡ་ཅིག་འདུག་ད་འདི་འདྲས་ཀྱི་ཐོག་ནས་གཏན་འབེབས་གནང་བ་ཞིག་ཆགས་འགྲོ་གི་ཡོད་པ་འདྲ། འདི་ཡིན་དུས་ཙམ་པ་ད་ད་ལྟ་འདི་སྤྱིར་བཏང་ནས་ད་རེས་ཁྲིམས་སྤྱིར་བཏང་བོད་ཀྱི་རྩོད་རྙོག་སེལ་བའི་ཁྲིམས་ཡིག་ཅིག་རེད། འདི་སྒང་ལ་ཨ་ནི་འདི་ནང་དོན་འདི་གས་འདི་ཚང་མ་ལོག་རྒྱ་ནག་གི་བོད་འདི་རྒྱ་ནག་གི་མངའ་ཁོངས་ད་གནའ་སྔ་མོ་ནས་བསྐལ་པ་མ་སྟོངས་ཀྱི་སྔོན་ནས་ད་གང་ལྟར་རྒྱ་མིའི་གི་མངའ་ཁོངས་ཡིན་ཟེར་སྐད་ཆ་འདི་ལ་ཡ་ཨ་མི་རི་ཀས་ངོས་ལེན་མེད་ཟེར་གི་བརྡ་ལན་སྤྲད་ཡག་གི་ཁྲིམས་ཡིག་ཅིག་ཆགས་ཀྱི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ད་ག་རང་ཕྱི་ཟླ་ལྔ་པའི་ཚེས་པ་23་ཉིན་མོ་དེ་འདི་གསུངས་འདུག་ད་ག་རང་ཆགས་འགྲོ་གི་ཡོད་རེད། 24་ཉིན་མོ་དེ་གསུངས་ཡོད་རེད། འདི་ཆགས་འགྲོ་གི་ཡོད་རེད་ལ། དེ་གསུངས་པ་ནང་བཞིན་ཅིག་གི་ད་ཨ་མི་རི་ཀའི་གི་ཁྲིམས་ཡིག་འདི་ནང་དོན་ནས་འདི་ཆགས་ཀྱི་ཡོད་དུས་ཙམ་པ་ད་ཁྲིམས་ཡིག་འདི་བཏོན་ཡག་གི་ཚེས་གྲངས་འདི་ཡང་གནད་འགག་ཞེ་པོ་ཅིག་བཏོན་ཤག་བསམ་གྱི་འདུག་ད་འདི་ང་ཚོ་དཔྱད་པ་བྱེད་དགོས་ཡ་ཅིག་དང་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་གང་ཡིན་ཟེར་ན། འདི་ཁྲིམས་ཡིག་འདི་ཁ་སང་གྲོས་ཚོགས་འོག་མའི་ནང་ལོགས་གཏན་འབེབས་གནང་ཡག་དེ་གྲོས་ཚོགས་ཀྱི་འཐུས་མི་392་ཀྱིས་རྒྱབ་སྐྱོར་གནང་ཡག་གི་ཁྲིམས་ཡིག་འདི་དང་པོ་འཆར་གཞི་ནང་ལོགས་ལ་འདི་མར་གྲོས་ཚོགས་ཀྱི་ཚོགས་རའི་ནང་ལ་མར་བཀྲམ་གནང་ཡག་ཅིག་ཡོད་རེད་པ། འོས་བསྡུའི་ཆེད་དུ་འདི་བཀྲམ་གནང་ཡག་འདི་ཕྱི་ཟླ་གཉིས་པའི་གི་ཚེས་པ་13་ལ་བཏོན་པ་རེད། ད་འདི་གནད་འགག་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་ག་འདྲ་རེད་ཟེར་ན། ངས་ཕྱི་ཟླ་གཉིས་པའི་ཚེས་པ་13་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་13་པའི་གི་བོད་རང་བཙན་བསྐྱར་གསོའི་གི་གསལ་བསྒྲགས་མཛད་པའི་གི་ཉིན་མོ་ཅིག་ཆགས་འགྲོ་གི་ཡོད་རེད། འདི་དུས་ཚིགས་གནད་འགག་ཅན་ཞིག་རེད། ད་གང་ལྟར་བོད་རང་བཙན་གྱི་མངའ་དབང་དང་འབྲེལ་བ་ཡོད་པའི་ཐོག་ནས་ཁྲིམས་ཡིག་ཅིག་ཡིན་པ་ཡིན་དུས་འདི་རྣམ་འགྱུར་ཅིག་བསྟན་གྱི་ཡོད་པ་ཅིག་གསལ་པོ་ཞེ་པོ་རེད་ལ། གཉིས་པ་དེ་ད་རེས་ད་ལྟ་གྲོས་ཚོགས་གོང་མའི་གི་འདི་ནང་ལོགས་ནས་གཏན་འབེབས་གནང་བྱས་མར་གསལ་བསྒྲགས་གནང་ཡག་དང་འདི་མར་གཏན་འབེབས་གནང་པ་ཡིན་གསུང་ཡག་གི་དུས་ཚིགས་ཤིག་ཡོད་རེད་པ། དེ་ཏན་ཏན་དུས་ཚིགས་འཇུ་ཡས་ཡོད་རེད་གསུང་གི་འདུག་ད་ལྟ་ཁོ་རང་ཚོ་གྲོས་ཚོགས་ཀྱི་ལས་རིམ་ཐོག་ལ་ཡ་རྒྱུས་མངའ་ཡོད་མཁན་གྱི་མི་སྣ་ཚོ་ལ་ང་ཚོ་བཀའ་འདྲི་ཞུས་པ་ཡིན། ཁོ་རང་ཚོ་འདི་གསུང་ཡག་ལ་ཡ་འདི་དུས་ཚོད་སོ་སོ་སྟབས་འགྲིག་པ་བྱས་འདི་ཡོད་རེད་གསུང་གི་འདུག་བྱེད་དུས་ཙམ་པ་འདི་ལྔ་པའི་23་བྲིས་པ་གནང་བྲིས་གནང་པ་འདི་གནད་འགག་ཅིག་རེད་བསམ་གི་འདུག་ག་རེ་བྱས་ནས་རེད་ཟེར་ན། ལྔ་པའི་23་སྤྱི་ཟླ་1951་ལོ་ལ་ཆབ་མདོ་ལ་ཡ་རྒྱ་ནག་གི་དམག་མི་སླེབས་ཚར་བྱས་བོད་འདི་བཙན་བཟུང་ག་ལ་གང་འཚམ་ཚར་ནས། ད་གང་ལྟར་ཁག་ཅིག་གིས་གསུང་ཡག་ལ་ཡ་ད་གནད་དོན་དབྱེ་ཞིབ་པ་ཚོས་ཀྱིས་མེ་མདའི་ཁ་འོག་ནས་གང་ལྟར་ཆིངས་ཡིག་དོན་ཚན་17་འདི་གཏན་འབེབས་བྱས་པ་རེད་གསུང་གི་ཡོད་རེད་པ། འདིའི་ཉིན་མོ་དེ་ལ་མར་གསལ་བསྒྲགས་སྤེལ་ཡག་ཅིག་ཡོད་རེད་པ། འདི་གནད་འགག་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་ལྟ་ཁྲིམས་ཡིག་འདི་ནང་དོན་གཅིག་ནང་ལོགས་ལ་ཨ་མི་རི་ཀས་རྒྱ་ནག་ལ་ཡ་སྐྱོན་བརྗོད་ག་རེ་བྱེད་ཀྱི་ཡོད་རེད། ཁྲིམས་ཡིག་འདི་བརྒྱུད་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གིས་རྒྱལ་སྤྱིའི་སྤྱི་དམངས་ཀྱི་ཁྲིམས་ལུགས་གཞིར་བཟུང་ཏག་ཏག་ཅིག་འདི་བརྩི་འཇོག་བྱེད་ཀྱི་མི་འདུག་གསུང་ཡ་དེ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་བཞག་པའི་སྤྱི་དམངས་དང་ཨ་ནི་དཔལ་འབྱོར་རེད། དེ་འདྲས་ཀྱི་ཁྲིམས་ཡིག་ཅིག་ཡོད་རེད་པ། དེ་གས་དེ་ལ་ཡ་བརྩི་འཇོག་བྱེད་ཀྱི་མི་འདུག་ཟེར་ཡ་དེ་དང་། རྒྱ་ནག་གིས་འཁྱོག་བཤད་ལོག་འགྲེལ་བྱེད་ཀྱི་འདུག་ཟེར་ཡ་འདི་འགྲིག་གི་མི་འདུག་ཟེར་ཡ་དེ་རེད། རྒྱ་ནག་གིས་བོད་རང་བཙན་སྔ་མོའི་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་འདི་རྩ་བ་ཉིད་ནས་བྱུང་མྱོང་ཡོད་མ་རེད་ཟེར་ཡ་དེ་བདེན་པ་མ་རེད་ཟེར་ཡ་དེ་རེད། དེ་གས་ཚང་མ་ལ་ཁོ་རང་བཞིན་གྱི་གནད་འགག་ཅིག་ཡོད་ཙང་འདི་དུས་ཚིགས་འདི་ཞེ་པོ་ཅིག་གནད་འགག་ཅིག་རེད་ཤག་ལ། སྐུ་ཚབ་དོན་གཅོད་ད་ལྟ་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པའི་ནང་ལོགས་ལ་ཡིན་ན་ཡང་འདི་དུས་ཚིགས་འདི་གནད་འགག་ཞེ་པོ་ཅིག་རེད་ཟེར་གསུང་གི་འདུག་གང་ལྟར་འདི་བཀའ་འདྲི་ཞུས་པའི་སྐབས་འདི་ཆེད་མངགས་བསྒྲིགས་པ་རེད་པས་ཟེར་དུས་འདི་བསྒྲིགས་པ་ཡིན་གྱི་རེད་དེ། ཡིན་ནའི་འདི་གནད་འགག་ཞིག་ག་ཚོད་བར་ཆེད་དུ་འདི་ཞེ་པོ་ཅིག་ཆེད་དུ་དམིགས་བྱས་འདི་རེད་ཟེར་ཡ་འདི་འདྲ་གང་ཡང་ཡོད་མ་རེད། འདི་ཁོ་རང་བཞིན་གྱི་སྟབས་འཁེལ་བ་ཅིག་དང་བསྒྲིགས་པ་ཅིག་ཡིན་གྱི་རེད་ཟེར་འདི་འདྲའི་བཀའ་གནང་གི་འདུག་གང་ལྟར་འདི་དུས་ཚིགས་འདི་གནད་འགག་ཞེ་པོ་ཅིག་ བོད་མིའི་གི་ངོས་ནས་འདི་འདྲའི་གལ་འགྲིག་མ་འགྲིག་གལ་ཆེ་ཆགས་ཀྱི་ཡོད་མ་རེད། འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ལས་རིམ་ཅིག་གི་ཐོག་ནས་སྟབས་འགྲིག་པ་ཅིག་ཆགས་ཀྱི་ཡོད་དུས་དེ་ལ་ཡང་ཏན་ཏན་ཆབ་སྲིད་ཀྱི་བརྡ་ལན་ཅིག་ཡོད་རེད་ཟེར་བྱས་གསུང་མཁན་དེ་འདྲས་མང་པོ་ཡོང་གི་འདུག་ཞུ་ཡ་ཡིན། ལགས་རེད། ད་ད་ལྟ་བཀྲ་ཤིས་ལགས་ཀྱིས་དུས་ཚོད་ཀྱི་གལ་འགངས་དང་འབྲེལ་བ་ཡོད་པའི་གི་ད་ལྟ་ཁྲིམས་འཆར་འདི་དེ་སྔ་སྤྱི་ཟླ་2པའི་ནང་ལོགས་ལ་ཅིག་ཕྱི་སྲིད་ལས་དོན་ཚོགས་ཆུང་གི་ངོས་ནས་རྒྱབ་སྐྱོར་ཐོབ་པའི་སྐབས་སུ་དུས་ཚོད་ཀྱི་གལ་འགངས་རེད། ད་ག་ནང་བཞིན་ད་ད་རེས་ཆ་མཚོན་པ་ཡིན་ནའི་སྤྱི་ཟླ་5པའི་གི་ཚེས་23འདི་ད་གྲོས་ཚོགས་གོང་མའི་ནང་ལོགས་ལ་ཅིག་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་པའི་དུས་ཚིགས་འདི་ཡང་ད་ཅིག་ཆབ་སྲིད་ཀྱི་གནད་འགག་གལ་མེད་པ་ཡིན་ནའི་ཡང་ཅིག་ཆོས་ཕྱོགས་ཀྱི་ཆ་ནས་བོད་ལུགས་ལྟར་ཚེས་པ་15འཁེལ་ཡོང་དུས་རང་བཞིན་གྱིས་ད་རྒྱལ་སྤྱིའི་གི་མི་མང་གི་ཐོག་ནས་དེའི་ཐུགས་སྣང་གལ་མེད་པ་ཡིན་ནའི་ཡང་ཅིག་བོད་མིའི་ཁྲོད་ལ་དུས་ཚིགས་བཟང་པོ་ཅིག་དང་ཉི་མ་གལ་ཆེན་པོ་ཅིག་ཆགས་བསྡད་ཅིག་ངོས་འཛིན་བྱས་བསྡད་ཀྱི་འདུག་ད་ད་ལྟ་ཅིག་རྒྱབ་ལྗོངས་དང་འདི་འདྲའི་ཁྲིམས་འཆར་འདིའི་གི་རྒྱབ་ལྗོངས་སྐོར་ལ་མ་འགྲོ་གོང་ལ་ད་ལྟ་ཉི་མ་ཕྱི་ཟླ་5པའི་ཚེས་23ཉིན་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་འདི་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་པ་དང་འབྲེལ་བྱས་ད་ད་རེས་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་དེ་ཆེད་འདོན་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེཕ་མར་ཀ་ལི་ལགས་ཀྱིས་ད་བསྒྲགས་གཏམ་ཞིག་སྤེལ་ཡོད་པ་འདི་ནང་དོན་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡ་ཅིག་རང་བཞིན་ཆགས་བསྡད་ཀྱི་འདུག་སྐབས་ད་ད་རེས་ཁྲིམས་འཆར་འདི་ལ་རྒྱབ་སྐྱོར་ཐོབ་པ་དང་བསྒྲགས་གཏམ་འདིའི་ནང་ལོགས་ལ་ཇེཕ་མར་ཀ་ལི་ལགས་ཀྱིས་ཅིག་ད་རེས་བོད་མི་གཙོས་པའི་གི་རྒྱལ་སྤྱིའི་མང་ཚོགས་ཡོངས་ལ་ད་རེས་ད་རང་དབང་རང་བདག་རང་དབང་དང་ད་ག་ནང་བཞིན་ཅིག་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་ནང་བཞིན་ཅིག་ད་རེས་ད་གྲོས་ཚོགས་གོང་མའི་ནང་ལོགས་ལ་ཆབ་སྲིད་ཚོགས་པ་དབྱེ་མེད་ཀྱི་ཁྲིམས་འཆར་འདི་གཏན་འབེབས་གནང་ཐུབ་པ་འདི་ཅིག་བོད་པའི་གི་གཞི་རྩའི་རང་དབང་རྩིས་མེད་རྡོག་རོལ་བཏང་མཁན་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཅིག་ཐད་ཀར་གྱི་བརྡ་ལན་ཞིག་ཡིན་པ་ཅིག་འགྲེལ་བརྗོད་གནང་པ་འདི་བསྒྲགས་གཏམ་ཧ་ལས་པའི་གི་ད་ཤུགས་དྲག་ཆེན་པོ་ཅིག་ངོས་འཛིན་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཅིག་ད་སྐུ་ཞབས་ཊོཌ་ཡང་ལགས་ད་གྲོས་ཚོགས་འཐུས་མི་ཁོ་རང་གིས་ཡང་ཁྲིམས་འཆར་ད་ཆེད་འདོན་གནང་མཁན་གྲས་ཅིག་ཆགས་བསྡད་ཡོད་རེད། ཁོ་རང་གིས་ཁྲིམས་འཆར་འདིའི་བརྒྱུད་བྱས་ད་རེས་བསྒྲགས་གཏམ་སྤེལ་བའི་ནང་ལོགས་ལ་ཅིག་རྒྱ་ནག་དམར་ཤོག་གཞུང་གིས་བོད་དང་ཡང་བོད་གཙོས་པའི་གི་ས་གནས་གཞན་ནང་ལོགས་ལ་ཅིག་འཛིན་པའི་གི་ད་ལྟའི་ད་སྲིད་ཇུས་དྲག་པོ་འདི་ཚོ་ལ་ཨ་མི་རི་ཀའི་ངོས་ནས་དང་ལེན་ཅིག་རྩ་བ་ནས་གནང་ཡ་མེད་པ་དང་གནང་མ་ཐུབ་པའི་གི་ཅིག་ཆོད་སེམས་བརྟན་པོ་ཡོད་པ། དེ་འདྲའི་གསལ་སྟོན་གནང་བསྡད་ཡ་འདི་རང་བཞིན་གྱིས་ད་དུས་ཚིགས་འདི་དང་འབྲེལ་བྱས་བོད་པའི་གི་གནད་དོན་ལ་ད་ག་ནང་བཞིན་བོད་ནང་ལོགས་ཀྱི་བོད་མིའི་གི་མངོན་འདོད་དང་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་དང་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་པོ་ཅིག་སྟོན་པ་ཅིག་ངོས་འཛིན་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་རེས་ཁྲིམས་འཆར་འདི་བཏོན་བྱས་ད་དུས་ཚོད་ལོ་2ཅིག་ཕྱིན་པ་རེད། གང་ལྟར་ད་ཧ་ལམ་ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁྲིམས་འཆར་འདི་ལ་རྒྱབ་སྐྱོར་ཐོབ་པ་དང་འབྲེལ་བྱས་ད་གསར་འགོད་བསྒྲགས་གཏམ་སྤེལ་བའི་ནང་བཞིན་ཅིག་ཧ་ལམ་ད་90%ཅིག་ད་ད་རེས་ཁྲིམས་འཆར་འདིའི་གི་བརྒྱུད་རིམ་སླེབས་ཚར་བ་ཡིན་པ་དང་ད་10%འདིའི་ནང་ལོགས་ལ་ད་ལྟ་གྲོས་ཚོགས་འོག་མའི་ནང་ལོགས་ལ་ཅིག་བསྐྱར་བཅོས་བྱེད་རྒྱུ་ཚིག་ལ་འགྱུར་བ་ཕྱིན་པ་འདི་ཚོ་ལ་ཅིག་བསྐྱར་བཅོས་བྱས་དང་མ་བྱས་ཀྱི་དུས་ཚོད་ཅིག་དང་དེ་ནས་ཨ་ནི་ད་མཐའ་མ་འདི་སྲིད་འཛིན་གྱི་ཅོག་ཙེ་སྒང་ལ་སླེབས་བྱས་སྲིད་འཛིན་གྱིས་ཨ་ནི་མཚན་རྟགས་བསྐྱོན་པ་ཡིན་ན་ད་འདི་དངོས་སུ་ཁྲིམས་འཆར་ཆགས་བསྡད་ཡ་གི་ད་ཧ་ལམ་དུས་ཚོད་ཉེ་པོ་ཅིག་ཆགས་ཡོད་དུས་ད་རེས་ཁྲིམས་འཆར་འདི་གི་ཨ་ནི་ནང་དོན་འདི་ཨ་ནི་དེ་བས་ཀྱང་ཨ་ནི་གལ་ཆེ་ཅིག་དང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་བོད་མི་ཙམ་ལ་མ་ཡིན་པར་རྒྱ་ནག་གཞུང་གི་ངོས་ནས་ད་ད་རེས་ཁྲིམས་འཆར་འདི་གྲོས་ཚོགས་གོང་མའི་ནང་ལོགས་ལ་སྤྱི་མོས་རྒྱབ་སྐྱོར་ཐོབ་པ་དང་འབྲེལ་བྱས་ང་ཚོ་རླུང་འཕྲིན་ཁང་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཆགས་པའི་གི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་ད་མགྲིན་ཚབ་པའི་གི་ད་ལན་ཅིག་ཕུལ་བའི་ནང་ལོགས་ལ་རྒྱ་ནག་གཞུང་གིས་འདི་ལ་མཐའ་གཅིག་ཏུ་དགག་པ་དང་ད་ག་ནང་བཞིན་ཅིག་བོད་འདི་རྒྱ་ནག་གི་གནའ་སྔ་མོ་ནས་ཆ་ཤས་ཡིན་པ་སོགས་གང་ལྟར་ལན་བསྐྱོན་པ་འདི་གིས་ད་རེས་ཁྲིམས་འཆར་འདི་གི་ད་ཤུགས་དྲག་དང་ཤུགས་རྐྱེན་ཅིག་མངོན་གསལ་དོད་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་རེས་ད་ཁྲིམས་འཆར་འདི་གི་ནང་དོན་རྩ་བའི་ད་བོད་པའི་གནད་དོན་ཐོག་ལ་སྤྱི་ཡོངས་ནས་རྒྱབ་སྐྱོར་ཅིག་ད་ཆགས་བསྡད་ཀྱི་ཡོད་རེད་དེ། ལྷག་པར་དུ་ཁྲིམས་འཆར་འདི་གི་ནང་དོན་རེ་རེ་གཞིར་བཟུང་ཅིག་གཟིགས་པ་ཡིན་ན། དང་པོ་འདི་ད་ད་ལྟ་རྒྱ་ནག་གཞུང་གིས་དུས་རྒྱུན་ནས་བཤད་བསྡད་ཡ་འདི་ཅིག་རྒྱལ་སྤྱིའི་ནང་ལོགས་ལ་བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པ་འདི་ལ་ཨ་ནི་ད་རེས་ཁྲིམས་འཆར་འདི་གི་ད་འཁྱོག་བཤད་ཀྱི་ལོ་རྒྱུས་འདི་ལ་བརྡ་ལན་མ་བཟོ་ན་ཅིག་དགག་བྱ་རྒྱག་ཡག་གི་ད་ཁྲིམས་འཆར་ཡིག་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ ཨ་མི་རི་ཀའི་གཞུང་ལྟ་བུ་ཡིན་ན་ཅིག་ད་བོད་པའི་གི་གནད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་འཛམ་བུ་གླིང་ནང་ལོགས་ནས་ཧ་ལམ་ད་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཤུགས་ཆེ་ཤོས་ཅིག་ཆགས་པ་མ་ཟད། འཛམ་བུ་གླིང་ནང་ལོགས་ཀྱི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་དུས་རང་བཞིན་གྱིས་ཨ་རིའི་གཞུང་གིས་བོད་པའི་གནད་དོན་ལ་རྒྱབ་སྐྱོར་ཇི་ཙམ་བྱས་པ་ཡིན་ནའི་དེའི་ཤུགས་དྲག་དེ་ཁོ་རྒྱལ་སྤྱི་ཚང་མས་ཀྱི་ཐུགས་སྣང་བྱས་བསྡད་ཡ་ཅིག་ཆགས་ཡོང་དུས། ད་རེས་ཁྲིམས་འཆར་འདིའི་བརྒྱུད་བྱས་ཨ་མི་རི་ཀའི་གི་ད་དེ་སྔ་ནས་བསྐོ་བཞག་བྱས་པའི་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཡོད་པ་འདི་གིས་ད་རྒྱ་ནག་གི་འཁྱོག་བཤད་ཀྱི་ལོ་རྒྱུས་གནས་ཚུལ་ཆ་ཚང་ལ་ཅིག་དགག་ལན་དེ་སྔ་ལས་ཤུགས་ཆེ་རུ་བྱེད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་དེ་སྔ་ལོ་10་ལྷག་རིང་ཞིག་ལོ་མང་པོ་རིང་ད་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ད་ཁྲིམས་འཆར་འདི་གི་བརྒྱུད་བྱས་བོད་དང་རྒྱ་ནག་བར་གྱི་ད་དཀའ་རྙོག་སེལ་ཡག་གི་གྲོས་མོལ་གྱི་ལམ་འདི་དུས་ཚོད་གཅིག་ནས་འགག་བསྡད་ཡོད་རེད། ད་འདི་དུས་ཚོད་འདི་ཡར་ཁ་ཕྱེ་བླངས་བྱས་ཨ་ནི་རྒྱ་ནག་གི་གཞུང་དང་ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་ཡང་ན་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ད་ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཆགས་བསྡད་ཀྱི་ཡོད་རེད། འདིའི་ལྷན་དུ་ཨ་ནི་ཅིག་གྲོས་མོལ་འདི་བསྐྱར་གསོ་བྱེད་ཡག་གི་ད་ལམ་ཁ་ཅིག་ད་རེས་ཁྲིམས་འཆར་འདིའི་གི་བརྒྱུད་བྱས་སྒོ་ཕྱེ་དགོས་ཡག་གི་གནས་སྟངས་ཅིག་ཡང་ཆགས་བསྡད་ཀྱི་འདུག་ལགས་རེད། ད་ལྟ་ཁྲིམས་ཡིག་འདིའི་ནང་ལ་ཡ་ད་ལྟ་ད་གཙོ་བོ་དོན་གནད་མང་པོ་ཞིག་ཡོད་རེད། འདི་ནང་ནས་གལ་ཆེ་ཁག་ཅིག་ངོ་སྤྲོད་ཞུས་པ་ཡིན་ན། ད་ད་ལྟ་འདིའི་ནང་ལ་ཨ་མི་རི་ཀས་བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རེད་ཟེར་བ་འདི་ལ་ཡ་ངོས་ལེན་བྱེད་ཀྱི་མེད་གསུང་ཡ་དེ་གཅིག་རེད། དོན་ཚན་གཉིས་པ་དེ་ལ་ཁྲིམས་ཡིག་འདིའི་འོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དུས་ད་1949་ལ་འགོ་བཙུགས་པའི་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་སྐོར་དང་དམར་ཤོག་གི་གཞུང་འདི་གི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཡང་ན་བོད་མིའི་འོས་བསྡུའི་ལམ་ནས་འདེམས་སྒྲུག་ཞུས་པའི་དམངས་གཙོའི་ལམ་ནས་འདེམས་བསྐོ་ཞུས་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་དང་དེའི་མཉམ་དུ་ཨ་ནི་བཀའ་མོལ་ཞུ་དགོས་རེད་ཟེར་ཡ་དེ། དེ་ཡང་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བཀའ་མོལ་ཞུ་དགོས་རེད་ཟེར་ཡ་དོན་ཚན་གཅིག་འདི་རེད། ད་དེ་ནས་ད་ལྟ་ཨ་མི་རི་ཀའི་རྒྱ་ནག་གཞུང་གིས་བོད་ཀྱི་སྐོར་ལ་ཡ་འཁྱོག་བཤད་དྲིལ་བསྒྲགས་མང་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། འཁྱོག་བཤད་འདི་གའི་དེ་འདི་ལ་ཡ་ལན་འདེབས་བྱེད་དགོས་ཡ་དེ་ཁྲིམས་འདིའི་ཐོག་ནས་ད་གང་ལྟར་ལན་འདེབས་བྱེད་དགོས་ཡ། རྒྱ་ནག་གཞུང་གིས་བཤད་པ་དེ་བདེན་པ། རྒྱ་ནག་གཞུང་གིས་ཅིག་བཤད་པ་འདི་བདེན་པ་མ་རེད་ཟེར་བྱས་ཨ་མི་རི་ཀས་འདི་ག་དུས་ཡིན་ན་གསལ་བཤད་བྱེད་དགོས་ཡ་གི་གནས་ཚུལ་ཆགས་འགྲོ་གི་འདུག་དེ་ནས་མཐའ་མ་དེ་དེའི་ནང་ལ་ཡ་ད་ལྟ་ཨ་རིའི་ད་ལྟ་ད་དོན་ཚན་གཅིག་གནད་འགག་ཅིག་ཆེ་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་འདི་གསུང་གི་འདུག་འདི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ལོ་1960འི་ནང་ལ་ཡ་གཏན་འབེབས་གནང་བའི་གི་གྲོས་འཆར་གྲོས་ཆོད་ཅིག་ནང་ལོགས་ལ་བོད་མི་ཚོ་ལ་རང་ཐག་རང་གཅོད་ཀྱི་ཨ་ནི་བདག་དབང་ཡོད་རེད་གསུང་ཡག་ཅིག་ཡོད་རེད་བ། ད་འདི་གནད་འགག་ཞེ་པོ་ཅིག་ལ་ཡ་ངོས་འཛིན་གནང་གི་འདུག་ཨ་ནི་འདི་རང་ཐག་རང་གཅོད་ཀྱི་ཁྲིམས་ཡིག་འདི་ད་ལྟ་གཙོ་བོ་ཁྲིམས་ཡིག་ཨང་གྲངས་2625་ཞིག་འདི་ལུང་དྲངས་ཀྱི་འདུག་འདི་གནད་འགག་ཞེ་པོ་ཅིག་ལ་ཡ་བརྩི་གནང་གི་འདུག་ད་འདིའི་ཐོག་ནས་ག་རེ་ཞུ་དགོས་པ་ལབ་དུས་ཙམ་པ། མ་འོངས་པ་བོད་ཀྱི་གནས་བབ་འདི་ག་འདྲས་ཅིག་ཆགས་མ་ཆགས་ཟེར་ཡ་དེ་དབྱིན་ཇི་ནང་status quo ཟེར་གྱི་འདུག་འདི་གནས་བབ་འདི་ག་འདྲས་ཅིག་ཆགས་མ་ཆགས་ཟེར་ཡ་དེ་བོད་མི་རང་གིས་ཐག་བཅད་ཡ་རེད་ཟེར་གྱི་ཡོད་རེད། ད་བྱེད་དུས་ཙམ་པ་དེ་རྒྱ་མི་གིས་ཐེ་བྱུས་བྱེད་དབང་ཡོད་མ་རེད་ཟེར་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གནད་འགག་ཆགས་འགྲོ་གི་འདུག་དེ་ནས་ད་ལྟ་ཁྲིམས་ཡིག་འདིའི་ནང་ལ་ཡ་ད་འདི་ཁྲིམས་ཡིག་འདི་ད་ག་ལ་གང་འཚམ་ད་ལྟ་སྲིད་སྐྱོང་མཆོག་གིས་གསུང་ཡག་ལ་ཡ་90%་གཏན་འབེབས་ཚར་བ་འདྲ་ཞིག་ངོས་འཛིན་གནང་གི་འདུག་ད་ལྟ་ག་ད་མཐའ་མ་དེ་ཡིག་ཆ་གཅིག་ལ་ཡ་ཕྲན་བུ་ཅིག་འགྱུར་བ་ཕྲན་བུ་ཅིག་ཕར་ཚུར་ཚིག་བརྗོད་དེ་འདྲ་ལ་ཡ་འགྱུར་བ་དེ་འདྲ་ཏོག་ཙམ་ཅིག་ཡོད་ས་རེད། འདི་ད་ལྟ་གཅིག་པ་གཅིག་རྐྱང་མེད་དུས་ཙམ་པ་འདི་གྲོས་ཚོགས་འོག་མ་ལ་མར་བཏང་གནང་བྱས་འདི་ཞིབ་བསྡུར་ཅིག་གནང་དགོས་ཀྱི་ཡོད་པ་འདྲ། ཞིབ་བསྡུར་ཅིག་གནང་བྱས་འགལ་འཛོལ་ཆེན་པོ་དེ་འདྲ་མེད་པ་ཡིན་ན་ཁོ་ཕ་གིའི་ག་ཟེར་དགོས་རེད། ཅིག་འདུམ་འགྲིག་བཟོ་འདྲ་ཅིག་གནང་དགོས་ཀྱི་ཡོད་པ་འདྲ། འདི་འདུམ་འགྲིག་གནང་ཚར་ན་ཨ་ནི་འདི་སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་ཉིན་མོ་ནས་ཁོ་ཁྲིམས་ལ་ཡ་ཆགས་འགྲོ་གི་ཡོད་རེད། ཁྲིམས་ཆགས་སོང་ན་ད་འདི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རེད། ད་ག་ནང་བཞིན་ད་ཨ་མི་རི་ཀའི་གཞུང་གིས་འདི་ལག་བསྟར་གནང་དགོས་ཡ། ཨ་ནི་ཤུགས་ཆེ་རུ་བཏང་གནང་དགོས་ཡ། ད་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཡ་ཤུགས་ཆེ་རུ་བཏང་གནང་དགོས་ཡ། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་འདི་རྒྱ་ནག་གི་མངའ་ཁོངས་ཡིན་ཟེར་བསྡད་ཡ་གི་སྐད་ཆ་འདི་ལ་ཡ་ད་ག་ལེ་ག་ལེ་ཤུགས་ཆེ་རུ་བྱས་བྱས་གདོང་ལེན་བྱེད་དགོས་ཡ་གི་གནས་བབ་ཅིག་རང་བཞིན་གྱིས་ཆགས་ཡོང་གི་རེད། ད་འདི་རྒྱལ་ཁབ་ཀྱི་ཁྲིམས་ཡིག་འདི་ཁྲིམས་ལ་ཡ་བསྒྱུར་ཡོང་དུས་ཙམ་པ་འདི་གི་འོག་ལ་ད་དཔེར་ན་ཚིག་བརྗོད་འདི་གི་འདི་རེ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 ་བཞིན་ནས་གནད་འགག་ཅིག་ཆགས་འགྲོ་གི་རེད། ཨ་ནི་ལྷག་པར་དུ་ད་ལྟ་ཁྲིམས་ཡིག་འདིའི་གི་འོག་ནས་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་ཅིག་ངོས་འཛིན་བྱས་འགྲོ་གི་ཡོད་རེད། གཉིས་པ་དེ་ལ་ཡ་བོད་ཀྱི་ས་ཆ་ཅིག་ཡོད་ར། བོད་ཀྱི་ས་ཁོངས་འདི་འདི་ནང་གསལ་པོ་ཞེ་པོ་ཅིག་ད་ད་ལྟ་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་གིས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་གསུང་ཡག་ཅིག་ཡོད་རེད་པ། དེ་ལ་ཡ་རང་སྐྱོང་གི་གནས་བབ་ཚད་དང་ལྡན་པ་ཞིག་དགོས་ཀྱི་འདུག་གསུང་ཡག་གི་བོད་རང་སྐྱོང་ལྗོངས་ཟེར་ཡག་གི་རྒྱ་མིའི་གི་ད་ལྟ་དབྱེ་བ་ཕྱེ་བཞིན་པའི་དབུས་གཙང་དང་ཁམས་ཀྱི་ས་ཁུལ་ཏོག་ཙམ་ཡོད་བསྡད་པ་འདི་གཅིག་བྱས། འདིའི་སྒང་ལ་ཡ་ད་ལྟ་ཀན་ལྷོ་རང་སྐྱོང་ས་ཁུལ་རེད། དཔའ་རིས་རང་སྐྱོང་ས་ཁུལ་རེད། ད་འདི་མ་གི་མདོ་སྨད་ཕྱོགས་དེར་ད་མང་ཆེ་དེ་ནས་མགོ་ལོག་དང་རྨ་ལྷོ་དང་ཨ་ནི་མཚོ་ལྷོ་དང་མཚོ་ནུབ་དང་མཚོ་བྱང་དང་དེ་ག་ཚང་མ་ལོ་འདུག་ག་ད་དེ་ནས་དཀར་མཛེས་ཨ་ནི་མ་གི་ཡང་ད་ཡུན་ནན་ཞིང་ཆེན་ནང་གི་བདེ་ཆེན་རང་སྐྱོང་བོད་རིགས་ས་ཁུལ་ཟེར་ད་དེ་གའི་ས་ཆ་དེ་གའི་དེ་གང་ལྟར་དེ་གའི་ཚང་མ་ལོ་གང་ལྟར་བོད་ཀྱི་ས་ཆ་རེད་ཟེར་བྱས་གསལ་པོ་ཞེ་པོ་ཅིག་འགྲེལ་བཤད་བརྒྱབ་ཡོད་རེད། ད་འདི་ནས་ག་རེ་བསྟན་གྱི་རེད་ཟེར་དུས་རྗེས་མ་ང་ཚོ་ས་བཀྲ་ཅིག་བྲིས་པ་ཡིན་ན་བྲིས་ཆོག་ཆོག་ཅིག་བོད་པའི་གི་ས་ཆ་ག་རེ་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་ས་བཀྲ་དེ་བྲིས་ཆོག་ཆོག་ཅིག་གནས་བབ་ཅིག་ཆགས་འགྲོ་འདུག་གི་ཡོད་རེད། དེ་གནད་འགག་ཞེ་པོ་ཅིག་རེད། ད་གང་ལྟར་འདི་2024་ལོ་ལ་ཡ་གཏན་འབེབས་བྱུང་། ད་འདི་གང་ལྟར་ད་ལྟ་སྲིད་སྐྱོང་མཆོག་གིས་གསུང་ཡ་ལ་ཡ་འདི་ད་ལོ་ཕྱི་ཟླ་11་ནང་ལ་འོས་བསྡུ་གནང་གི་ཡོད་རེད་པ། དེའི་གོང་ལ་ཡ་གཏན་འབེབས་གནང་ཐུབ་པ་ཅིག་གནང་ཡག་གི་དགོངས་པ་ཡོད་རེད། བྱེད་དུས་ཙམ་པ་ད་ཕྱི་ཟླ་དྲུག་པ་བདུན་པའི་ནང་ལོགས་ལ་འདི་ཁྲིམས་ཡིག་འདི་གཏན་འབེབས་གནང་གྲུབ་བྱས་ད་ཁྲིམས་ལ་ཡ་ཆགས་ཡག་ཅིག་ཁྲིམས་ལ་ཡ་གྱུར་པ་ཡིན་ན་འདི་ཤུགས་རྐྱེན་ཞེ་པོ་ཅིག་ཆགས་ཀྱི་རེད་ཟེར་ཅིག་ད་མི་ཚང་མ་ལོག་གིས་དེ་སྔོན་དཔག་ཅིག་གནང་གི་ཡོད་རེད། ད་ཡིན་ན་འདི་ཁྲིམས་འདི་ག་ནས་བྱུང་བ་རེད། ག་འདྲས་སེ་བྱུང་བ་རེད་ཟེར་འདི་ང་ཚོ་དཔྱད་པ་ཅིག་ཏན་ཏན་ཞུ་དགོས་ཡ་རེད་ཤག་འདི་ཕྱི་ལོ་2002་ལ་ཡ་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་ཟེར་ཅིག་བྱུང་ཡོད་རེད། འདི་ཁྲིམས་ཡིག་འདིའི་འོག་ནས་ད་གང་ལྟར་ད་ལྟ་བར་དུ་བོད་པའི་གི་གནས་བབ་ཐོག་ལ་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ལ་ཡ་གདོང་ལེན་བྱེད་ཡ་ད་ཤུགས་ཆེ་ཤོས་ཅིག་འདི་ནས་བྱུང་བ་རེད། འདི་ནས་འདི་སྒང་ལ་2020་ཐམ་པའི་ལོ་ལ་ཡ་བཀའ་ཤག་སྔོན་མའི་སྐབས་དེ་ལ་ཡ་ཁྲིམས་ཡིག་ཅིག་གཏན་འབེབས་དེ་ཁྲིམས་ཡིག་དེ་ལ་ཡ་ཚིག་དོན་དེ་ག་འགྱུར་བ་ཕྲན་བུ་བཏང་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནས་བབ་དང་དེ་འདྲའི་ཐོག་ལ་ཐེ་བྱུས་བྱེད་ཆོག་གི་མེད་པ་དང་དེ་འདྲའི་སྐོར་དེ་ཡོད་རེད། དེ་གའི་ཚང་མ་ལོག་གང་ལྟར་སྣོན་འཕྲི་སྤོ་གཅོག་བྱས་བྱས་ཨ་ནི་ཁྲིམས་ཡིག་ཅིག་ཡང་དུ་བསྐྱར་སྣོན་བྱས་པ་རེད། འདི་སྐབས་དེ་ལ་ད་གང་ལྟར་བོད་མིའི་སྒྲིག་འཛུགས་འདི་ཨ་ནི་བཙན་བྱོལ་ནང་གི་བོད་པ་ཚང་མ་ལོག་གི་གང་ལྟར་སྐུ་ཚབ་མཚོན་པའི་གི་གཞུང་ཞིག་ཡིན་ཟེར་ཡ་འདི་བཙན་བྱོལ་གཞུང་ཅིག་ལ་ཡང་ངོས་འཛིན་ཞུས་པའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཚིག་དོན་གྱི་ཐོག་ནས་འགྲེལ་བཤད་གང་འདྲ་ཞིག་རྒྱག་གི་ཡོད་ན་མེད་ན་དོན་ལ་ཡང་དེ་འདྲ་ཆགས་འགྲོ་གི་ཡོད་དུས་འདི་གནད་འགག་ཅིག་ཆགས་པ་རེད། ད་ད་རེས་ཀྱི་འདི་ནང་ལོགས་ལ་གཞུང་དང་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་འདི་འདྲ་ཅིག་ལ་ཡ་རྒྱ་ནག་གཞུང་གིས་སྐད་ཆ་བཤད་དགོས་རེད་ཟེར་ཡ་འདི་བཤད་ཡོད་རེད། ད་འདི་ཤུགས་ཆེན་པོ་ཞེ་པོ་ཅིག་རེད། མ་འོངས་པ་གང་ལྟར་རྒྱ་ནག་གཞུང་གིས་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་ཞིང་མ་གཞེས་པའི་དུས་ཚོད་ཅིག་བྱུང་ན་ཁོང་ཚོ་གནས་ཚུལ་འདི་རྫོགས་པ་ཡིན་ཟེར་ཡ་ཅིག་ཡོད་རེད་པ། འདི་རྫོགས་པ་ཡིན་ཟེར་ཡ་འདི་གང་ལྟར་རྫོགས་ཀྱི་མེད་པ་འདི་རང་སོར་གནས་ཀྱི་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ལམ་ནས་འོས་བསྡུ་བྱས་བྱས་ཡ་འདེམས་བསྐོ་བྱས་པའི་འགོ་ཁྲིད་འདིའི་གི་ད་གང་ལྟར་གཞུང་འཛིན་སྐྱོང་བྱེད་དེ་ཡ་ཅིག་ད་འདི་གཞུང་འཛིན་འདི་ཨ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གིས་དབུ་ཁྲིད་པའི་དགའ་ལྡན་ཕོ་བྲང་གི་གཞུང་ཅིག་ཡོད་རེད་པ། འདི་གཞུང་འདི་སྐྱོང་མཁན་འདི་ཡིན་པ་འདི་གསལ་པོ་ཞེ་པོ་ཅིག་འདི་ནས་ར་འཕྲོད་པ་རེད་ལ། ད་ད་ལྟ་༸གོང་ས་མཆོག་གི་བཀའ་དང་དགོངས་པ་དང་ལམ་སྟོན་གཞིར་བཟུང་ཅིག་རྒྱ་ནག་གཞུང་གིས་འདི་ལ་ཡ་བརྩི་གི་མེད་པ་ཡིན་ན་ཡང་ཨ་མི་རི་ཀས་འདི་ལ་ཡ་ངོས་འཛིན་བྱས་པ་རྣམ་པ་ཅིག་ཆགས་འགྲོ་གི་ཡོད་པ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་དེ་ནས་ཁྲིམས་ཡིག་འདིའི་འོག་ལ་ཡ་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་མ་བྱུང་བའི་གི་གནས་སྐབས་ཅིག་ལ་ཡ་ད་དེ་ཤུགས་རྐྱེན་ཅིག་ཆགས་ཀྱི་རེད་ལ། ཨ་ནི་ད་ལྟ་ཉེ་ལམ་2023་གྱི་ཕྱི་ཟླ་དང་པོའི་ནང་དུ་ཁྲིམས་ཡིག་འདི་གཏན་འབེབས་འགོ་བཙུགས་པ་ནས་བྱས་ནས་གང་ལྟར་རྒྱ་མི་གི་བེག་ཌོར་ཟེར་གྱི་འདུག་ག་རྒྱབ་ལོགས་ནས་ཡ་གོ་བསྡུར་བྱེད་ཡ་ཐབས་ཤེས་བྱས་འདུག་ག་དེ་འདྲས་སྲིད་སྐྱོང་མཆོག་གིས་འདིའི་སྐོར་ལ་བཀའ་མོལ་འདྲ་གནང་ཤག་གང་ལྟར་སྐད་ཡིན་ན་ཕྱོགས་གཞན་པ་ཅིག་ནས་སྲིད་སྐྱོང་མཆོག་གིས་ག་རེ་གསུང་གི་ཡོད་རེད་ཟེར་དུས་ཙམ་པ་དེ་རེ་བ་གང་ཡང་མེད་ཟེར། ད་ལྟ་རེ་བ་མེད་དེ་ཡིན་ནའི་འབྲེལ་བ་བྱེད་ཀྱི་ཡིན་ཟེར་ཏེ། འབྲེལ་བ་བྱས་བྱས་ཨ་ནི་གང་ལྟར་ཐབས་ཤེས་ག་རེ་འདུག་ནས་གནང་གི་ཡིན་གསུང་ཡ་དེ་གནང་གསུང་གི་ཡོད་རེད། ཨ་ནི་འབྲེལ་བ་གནང་བའི་བརྒྱུད་རིམ་འདིའི་ཁྲོད་ལ་རྒྱ་ནག་གཞུང་གི་ཐབས་ཤེས་ག་རེ་ཡོད་པ་ཡིན་ནའི་རེད། དེ་ལ་ཡ་ཨ་ནི་གུ་བཤངས་བྱེད་ཐུབ་ཡ་དེ་འདྲ་ག་རེ་ཡིན་ན་འབྲེལ་མོལ་བྱས་བྱས་གང་ལྟར་ཐབས་ཤེས་བྱེད་ཀྱི་ཡིན་གསུང་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་ཆོད་སེམས་བརྟན་པོ་ཡོད་པ་དེ་བཀའ་ཤག་གི་སྐབས་16་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འདི་ང་ཚོ་བཅར་འདྲི་ཞུས་པའི་སྐབས་ལ་རེད། ད་ག་ནང་བཞིན་འདུག་པ་སྡིངས་ཆ་ཁག་མང་པོའི་ནང་ལ་ཡ་འདི་གསུངས་བསྡད་ཡ་ཅིག་ཆགས་འགྲོ་གི་ཡོད་རེད། ད་ཡིན་ནའི་ད་རེས་དབུ་མའི་ལམ་གྱི་སྲིད་བྱུས་རེད་དེ། ཡིན་ནའི་ཐབས་བྱུས་འདི་བོད་རང་བཙན་གྱི་མངའ་དབང་ལྡན་པ་ཡོད་པ་འདི་རབ་བསྒྲགས་བཏང་ཡ་འདི་འཛམ་བུ་གླིང་ཚང་མ་ལོག་གི་བོད་ཀྱི་གནས་ཚུལ་ཟེར་དུས་ཙམ་པ་བོད་པ་འདི་ནི་གནས་ཚུལ་ཅིག་མ་ཡིན་པ། བོད་པ་འདི་བོད་པའི་གནས་ཚུལ་འདི་མནའ་འབྲེལ་གྱི་མཐུན་ཕྱོགས་ཅིག་ཡིན་པ། མཐུན་ཕྱོགས་ཀྱི་ངོ་བོ་ཅིག་གི་ཐོག་ནས་རྒྱ་ནག་མཉམ་དུ་ལ་གང་ལྟར་ཁ་གཏད་བཅག་ཡ་ཅིག་ལ་ཡ་འདི་འཛིན་དགོས་རེད་ཟེར་ཡ་འདི་ཐབས་བྱུས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་འདི་ཆགས་ཡོད་རེད་བསམ་གྱི་འདུག་ལོ། ལགས་རེད། ད་ལྟ་ཁྲིམས་འཆར་འདིའི་གི་ཁོ་ཆེ་ས་ནས་བལྟས་པ་ཡིན་ན་ཨ་མི་རི་ཀའི་གི་གཞུང་གིས་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་ཅིག་ཆགས་བསྡད་ཡོད་རེད། གཞན་གཅིག་ནས་ད་ལྟ་ད་རེས་ཁྲིམས་འཆར་འདི་ད་ག་རང་ཅིག་གཞི་རྩ་ཟིན་པ་ཡིན་ན་ཁྲིམས་འཆར་འདི་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆེད་འདོན་གནང་བའི་གི་གཉིས་སྨན་དབུ་མའི་ལམ་གྱི་ཐབས་ལམ་འདི་ལ་རྒྱབ་སྐྱོར་གྱི་རྣམ་འགྱུར་ཧ་ལས་པའི་གི་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་གཉིས་སྨན་དབུ་མའི་ལམ་གྱི་ལངས་ཕྱོགས་འདི་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཅིག་ལྕོགས་ཆགས་བསྡད་ཀྱི་ཡོད་དུས། ཐབས་ལམ་འདི་དང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་འཆར་སྣང་རེད། ད་ག་ནང་བཞིན་གྱི་དགོངས་གཞི་ལ་རྒྱབ་སྐྱོར་ཧ་ལས་པའི་གི་ཤུགས་ཆེན་པོ་ཅིག་ཆགས་བསྡད་པ་འདི་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་རྒྱ་ནག་གཞུང་འདི་གི་འཁྱོག་བཤད་ཀྱི་དྲིལ་བསྒྲགས་ཀྱི་ད་ལས་གཞི་འདི་ཚོ་ཅིག་བོད་མི་ཙམ་མ་ཡིན་པར་ད་འཛམ་བུ་གླིང་ནང་ལོགས་ལ་ཤིན་ཅང་རྒྱ་ནག་གཞུང་གི་ད་ ཅིག་རྡོག་རོལ་གཏོང་བཞིན་པའི་གི་གྲངས་ཉུང་མི་རིགས་རེད། ད་ག་ནང་བཞིན་འཛམ་བུ་གླིང་གི་རྒྱལ་ཁབ་གཞན་མང་པོ་ཅིག་གི་ནང་ལོགས་ལ་རྒྱ་ནག་གཞུང་གི་འཁྱོག་བཤད་ཀྱི་དྲིལ་བསྒྲགས་ཀྱི་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ད་བོད་པའི་གི་གནས་ཚུལ་ལ་ཆ་མཚོན་པ་ཡིན་ན་དེ་ག་གོང་དུ་ཞུས་པ་ནང་བཞིན་རེད། ཅིག་འཁྱོག་བཤད་ཀྱི་ལས་འགུལ་རེད། ལས་གཞི་མང་པོ་ཞེ་པོ་ཅིག་སྤེལ་ཡོད་པ་ནང་བཞིན་ཅིག་འཛམ་བུ་གླིང་ནང་ལོགས་ལ་ད་ཅིག་བོད་པའི་གི་གནད་དོན་མཁྱེན་རྟོགས་མེད་པ་ཚོས་ཀྱི་དངོས་གནས་རྒྱ་ནག་གིས་བཤད་པ་འདི་བདེན་པ་ཡིན་ནམ་མིན་ནམ་བསམ་ཡས་ཀྱི་དུས་ཚོད་ཅིག་ལ་ཨ་ནི་ད་རེས་ཁྲིམས་འཆར་འདི་གིས་རྒྱ་ནག་གི་ད་false narrative་ཞུ་གི་རེད་བ། ཅིག་འཁྱོག་བཤད་ཀྱི་དྲིལ་བསྒྲགས་འདི་ཚོ་ལ་ཅིག་དགག་བྱ་རྒྱབ་པའི་གི་ད་ཡིག་ཆ་ཧ་ལས་པའི་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་རེས་ཁྲིམས་འཆར་འདི་གི་བརྒྱུད་བྱས་ཨ་མི་རི་ཀའི་གི་ངོས་ནས་ད་བོད་པའི་གི་གནད་དོན་ཐོག་ལ་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་ཡས་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་ཅིག་ཁྲིམས་འཆར་འདི་ནས་སྟོན་གྱི་ཡོད་རེད་དེ། འདིའི་མཉམ་དུ་ཁྲིམས་འཆར་འདི་གི་བརྒྱུད་བྱས་ཨ་རི་འདྲ་བོ་ད་འཛམ་བུ་གླིང་ནང་ལོགས་ལ་ཅིག་ལྟ་ཕྱོགས་མཐུན་པའི་གི་རྒྱལ་ཁབ་གཞན་མང་པོ་ཚོའི་གི་གཞུང་གི་ངོས་ནས་ཡང་ཨ་རི་གཅིག་མཚུངས་ཀྱི་ད་དེ་འདྲའི་གི་ཁྲིམས་འཆར་ཅིག་གཏན་འབེབས་བརྒྱུད་བྱས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཐུབ་ཡས་ཀྱི་ཡང་ཐབས་ལམ་ཅིག་ཡང་ད་རེས་ཁྲིམས་འཆར་འདི་གི་བརྒྱུད་བྱས་བསྐྲུན་ཐུབ་ཀྱི་འདུག་དེ་ནས་ད་རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ནང་ལོགས་ལ་ཅིག་རྒྱ་ནག་གི་བོད་པའི་གི་གནད་དོན་ཐོག་ལ་འཁྱོག་བཤད་བྱས་པ་ཙམ་མ་ཡིན་པར་འཛམ་བུ་གླིང་གི་རྒྱལ་ཁབ་གཞན་ཚོ་ལ་ཡང་གནོན་ཤུགས་དང་ཅིག་སྡིགས་ར་རེད། ད་ག་ནང་བཞིན་ཅིག་དེ་འདྲའི་བཀོད་བྱས། བོད་ལ་རྒྱབ་སྐྱོར་མ་བྱེད་ཡ་རེད། བོད་པའི་གི་གནད་དོན་འདི་བོད་མི་ཚོས་བཤད་བསྡད་ཡ་འདི་བདེན་པ་མ་ཡིན་པའི་གི་ཐོག་ལ་ཅིག་ཤུགས་རྐྱེན་མང་པོ་ཅིག་སྤྲད་བསྡད་ཀྱི་ཡོད་དུས། ད་ཁྲིམས་འཆར་འདི་གི་ཡང་གནད་དོན་འདི་ཚོ་ཅིག་རྒྱལ་སྤྱིའི་གི་མི་མང་ཁྲོད་ལ་རེད། རྒྱལ་སྤྱིའི་གི་གཞུང་ཚོ་ཁྲོད་ལ་ཅིག་གོ་རྟོགས་སྤེལ་ཡ་གི་ད་གནད་དོན་ཅིག་ཆགས་བསྡད་ཡ་ཅིག་ད་མང་པོས་ཅིག་ཡིད་ཆེས་བྱས་བསྡད་ཀྱི་འདུག་ད་ལྟ་བཀྲ་ཤིས་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ཅིག་ད་རེས་དུས་ཚོད་འདི་གལ་ཆེན་པོ་ཆགས་བསྡད་ཡ་གི་གནད་འགག་ཅིག་ཆགས་ཡོད་པ་ནང་བཞིན། ད་ལོ་སྤྱི་ལོ་2024་འདི་བོད་མི་ཚོ་ལ་ཅིག་དུས་ཚོད་ཀྱི་ཆ་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡ་ཅིག་འདི་ད་འདི་ལོ་སྤྱི་ལོ་1959་ལོ་བོད་མིའི་སྒེར་ལངས་ད་གསུམ་བཅུའི་དུས་དྲན་དུས་ཚོད་དེ་འཁོར་ནས་ལོ་ངོ་65་ཅིག་ཆགས་ཡོང་དུས་རང་བཞིན་གྱིས་དུས་ཚོད་ཀྱི་ཆ་ནས་ཡང་བོད་མི་ཚོ་ལ་གནད་འགག་ཆེན་པོ་ཅིག་ངོས་འཛིན་བྱས་བསྡད་ཡོང་དུས། ད་རེས་ཁྲིམས་འཆར་འདི་ད་ཟླ་བ་འགའ་ཤས་རེད། ཉི་མ་འགའ་ཤས་ནང་ལོགས་ལ་དངོས་སུ་སྲིད་འཛིན་གྱི་མཚན་རྟགས་བསྐྱོན་རྗེས་ཁྲིམས་འཆར་ཁྲིམས་ལ་བསྒྱུར་བ་ཡིན་ན། ཨ་མི་རི་ཀའི་གི་དེ་སྔ་སྤྱི་ལོ་2008་ལོར་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་འདི་གཏན་འབེབས་བྱས་པ་ནང་བཞིན་རེད། དེ་ནས་ལོ་གཉིས་རྗེས་ལ་ད་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདི་དངོས་སུ་ཁྲིམས་སུ་བསྒྱུར་བ་ནང་བཞིན། ད་རེས་ཁྲིམས་འདི་གིས་ཨ་ནི་ཨ་མི་རི་ཀའི་གི་བོད་པའི་གི་གནད་དོན་ཐོག་ལ་ལོ་མང་པོའི་རིང་ག་རྒྱབ་སྐྱོར་གནང་པ་འདི་དེ་བས་ཀྱང་ད་ཅིག་ཤུགས་ཆེ་རུ་དང་རྒྱལ་སྤྱིའི་ནང་ལོགས་ལ་ཅིག་དོ་སྣང་ཤུགས་ཆེ་རུ་སླེབས་ཡས་ཀྱི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་ཨ་ནི་དེ་སྔ་ད་ད་ལྟའི་སྲིད་འཛིན་སྐུ་ཞབས་བྷའི་ཌེན་གྱིས་ཡིན་ནའི་སྤྱི་ལོ་2020་ལོ་ཁོ་རང་སྲིད་འཛིན་གྱི་ད་འོས་བསྡུའི་ནང་ལོགས་ལ་ཞུགས་པའི་སྐབས་སུ་བོད་པའི་གི་གནད་དོན་ཐོག་རེད། ད་ག་ནང་བཞིན་ཅིག་བོད་ནང་ལོགས་ཀྱི་བོད་མིའི་གི་མངོན་འདོད་ལ་རྒྱབ་སྐྱོར་ཡོད་པ་ཅིག་ཁོ་རང་གིས་ཁས་ལེན་བྱས་པ་ནང་བཞིན། ད་རེས་ད་ཅིག་བོད་མི་མང་པོ་ཅིག་གིས་ཞུ་གཏུག་ཨ་མི་རི་ཀའི་གི་གྲོས་ཚོགས་ནང་ལོགས་ལ་ལོ་མང་རིང་ཞུ་གཏུག་བྱས་པ་ནང་བཞིན་ཅིག་སྲིད་འཛིན་གྱི་ངོས་ནས་ཡང་ད་རེས་ད་ཁྲིམས་འཆར་འདི་ལ་ཅིག་མཚན་རྟགས་བསྐྱོན་ཡས་ཀྱི་རེ་བ་ཆེན་པོ་ཅིག་གནང་བསྡད་ཀྱི་འདུག་ཨ་ནི་ད་རེས་དུས་ཚོད་རྐྱེན་པས་ལེ་ཚན་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། མ་མཇལ་བར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་རྒྱུན་དུ་གསན་བཞེས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།